འུ་ཚོ་བརྟག་པ་བྱས་ད་ལྟ་སློབ་དཔོན་རིན་པོ་ཆེ་གི་འཁྲུངས་རབས་སྐོར་དུ་འུ་སྨན་པའི་དགེ་ལེམ་གནས་བྱིན་གྱིས་བརླབས་མཁན་ཨ་ནི་གཙོ་བོ་ཨ་ནི་སློབ་དཔོན་རིན་པོ་ཆེ་ཕ་དམ་པ་སངས་རྒྱས་ལས་ཡིན་དུ་ཨི་ཅིག་སློབ་དཔོན་རིན་པོ་ཆེ་སྐྱེས་རབས་གཙོ་བོ་བཤད་དགོས་སུ་རྒྱུ་མཚན་ཨི་ཅིག་མོ། ད་ལྟ་ཕ་དམ་པ་སངས་རྒྱས་ཀྱི་བར་ཀ་ཁོང་བ་ཞེས་དུམ་བུར་ཡོངས་རྫོགས་ད་ཉོན་ཀ་ནས་ཡག་པོ་གསུངས་པ་ནོ། ད་འུ་ཚོ་སྨན་པའི་དགེ་ལེམ་མར་ནུབ་ཕྱོགས་ཡིན་པོ་རྒྱབ་བྱང་ཕྱོགས་ཡིན་པོ། ཨེ་ནི་ཤར་ཕྱོགས་ཡིན་པོ། ད་ནུབ་པ་ཉོ་སོ། ཨེ་ནི་མཚོ་སྲིད་དེམ། མཚོ་ཉོ་སོ་ལྷ་ཆ་མེད། ལྷ་ཕོ་བྲང་། དཀྱིལ་འཁོར། ཨོ་ཡ་ཡ་ནོ་མོ། འུ་ཚོ་རྒྱར་ཆ་ཚང་ད་དྲིའི་མཆོད་པ་ཕུལ་ཡུག་རྩིས་ཡིན་པོ། དཔེ་སྣ་ཁ་ཨུ་ཚིམ་དེ་སྨན་པའི་དགེ་ལེམ་ནང་ཨ་ཀྲུང་སྐབས། དཔེ་སྣ་ཁ་ཨུ་ཚིམ་དེ་ནོ། ད་དྲིའི་མཆོད་པ་ཕུལ་ཡུག་རྩིས། སེམས་ཅན་གྱི་ནད་བཅོས་ཡུག་ལུས་པ་བདེ་སྐྱིད་ཕུན་སུམ་ནད་ཞི་བྱེད་ཀྱི་སྨན་སྨན་གྲོ་ཨུ་ཚིམ་དེ་སྨན་པའི་དགེ་ལེམ་ཡིན། མེ་རང་ལུགས་ཀྱི་ཐོག་ཏུ་མོ་སྨན་པའི་དགེ་ལེམ་ཉེ་ཁོ་སུ་སྨན་ཨུ་ཚིམ་དེ་གནས་བྱིན་རླབས་ཅིག་གི་ཨུ་ཏེང་ཨ་ཁོང་ངུ་ཅིག་གི་སྨན་པ་ཡོངས་རྫོགས་ཨོ་ཚོ་གཞུང་ལམ་ངོ་ཐོག་རྒྱ་ལེམ་ངོ་ཐོག་ཚད་མེད་ཨོ་ཚོ་འོང་ངུ་ཅིག་གི་ཨ་སྨན་པའི་དགེ་ལེམ་ཉེ་མེ་ཐོག་ཨུ་ཚིམ་མེ་ད་ང་དང་རིག་པ་ནི་ཐོ་ནོ་ཚན་རིག་གཏམ་དེ་བཤད་དགོས་ཡིན་མོ། ཅིག་ད་ད་ང་བཤད་དུ་སྲིད་མི་ནང་གནས་ཡིད་ཆེས་ཡག་ལོག་ག་ཡིན་མོ་འབུལ་གྱི་འདུག་མོ། སྨན་པའི་དགེ་ལེམ་གནས་རིའི་ནང་ང་། རྒྱ་མཚོ་ནང་ཐེ་ཡི་རྒྱ་མཚོ་ནང་གི་ནོར་བུ་རིགས་ཅན་སེམས་ཅན་རིགས་བཟང་ཆ་ཚང་འོ་ཚོ་རང་བྱོན་སློབ་དཔོན་རིན་པོ་ཆེ་སི་སྤྲུལ་པའི་སི་གདན་འདྲེན་ཞུས་ཡོད། ཨ་ནི་ལྷ་སུ་ནང་ང་ལྷ་བསྟིམ་སུ་ཨ་ཅེ་པད་བཀོད་ཀྱང་དབེན་ནོ། རྒྱལ་བའི་སྐུ་གསུང་ཐུགས་གསུམ་གྱི་སྐུ་ཡི་གཏེར་གསུང་གི་གཏེར་ཐུགས་ཀྱི་གཏེར་གཏེར་འུ་ཚོམ་གྱི་སྣ་ཚོགས་ཕུལ་སོང་ནོ། ཨ་ནི་ལུང་པ་ནང་ང་ཟས་བཅུད་རྒྱན་གྲོ་འདྲེ་ཡུག་ཨ་ནི་ཟ་ལ་རྒྱུ་ནོར་ལོངས་སྤྱོད་ཀྱི་གཏེར་འུ་ཚོམ་གྱི་ཕུལ་སོང་ནོ། རང་སྲིད་ལས་འབྲས་ཐ་དང་དམ་ཚིག་ལས་འབྲས་ཡིན་ཀྱང་དེ་གསུངས། ཨ་ནི་དེ་ར་ན་ལུང་པ་ནང་ང་ཧ་ཆ་ཏུ་ང་དང་ལུང་པ་ནང་ང་བཀྲ་ཤིས་པ་ལྷུ་ལས་ར་ཡུག་ཨ་ནི་མི་བསོད་ནམས་ཐེམ་ཨ་ནི་སྐྱེར་རྒྱུག་སློབ་དཔོན་གནས་ཨུ་ཚུར་ཏེ་སང་ཧ་ཆ་ཏུ་ཏི་ནོམ་ད་མ་ནས་གནས་པ་ཚོ་ཏེ་སང་ད་ཨང་དང་བྱེད་ད་ཨུ་ཚུར་སི་ལ་ཨུ་ཚུར་རྒྱར་གི་སྨན་པའི་དགེ་ལེམ་ཚུ་ར་མོང་ཏེ་ཨ་ནི་ནོ་གོ་ལ་ཐེ་སྨན་པའི་དགེ་ལེམ་ཤོག་ཁག་གི་བུར་མན་དོ་གོ་མན་ཐི་ག་འོང་ཡིན་ང་དང་མན་ཐི་ག་ཡི་ཅི་མན་ཅིག་ཡུལ་ཏད་ཐོར་གནས་བྱེད་མེ་ག་ཡོད་ཡ་མན་ཅིག་ཡུལ་ཏད་ཡ་ཏེ་གུ་ལུ་ཡོ་ཟངས་མདོག་དཔལ་རིའི་དབང་ལ་ཡོངས་རྫོགས་གནས་ཡིན་ད་ལྷག་ཨེ་ནས་རང་བྱོན་ཤ་སྟག་ནང་ཨི་ཅིག་ཡུར་བྱེད་ཡ་སྨོན་ལམ་སྣ་ཐག་ཨི་བཏབ་གོ་སུམ་ད་ང་དང་ཧྥེ་ལེ་ཡ་ཅིག་ཡུར་ཨེ་ལི་ཀར་མ་ནེ་སུམ་དེ་ཨི་ཅིག་ཡུར་སྨོན་ལམ་བཏབ་ཡོངས་རྫོགས་བྱེད་ཡོངས་རྫོགས་སི་ཨི་གནས་ཁྲི་ཁོ་ང་ནང་སི་ཨུ་ཚུ་ཡོངས་སུ་ཨུ་ཚུགས་ཡོད་བྱེད་ལེ་ཡང་པར་ཆེ་གོ་ནས་པར་ཆེ་ཨི་ཅིག་ཡག་གོ་སུམ་ནོ། ད་ཅི་ཨང་གཉིས་པའི་ཆེ་ཨི་ཅིག་ཐོར་ད། སྨན་པའི་དགེ་ལེམ་དགོན་པ་ཤོག་ཁག་གི་བུ་བླ་གཡོན་ཤོག་ཁག་བྲག་དེ་བ་དེ་དུ་བས་ནུ་བྲག་ལྕགས་རི་ངོ་ཏོ་བྲག་དེ་ནུ་ཨི་ཟངས་མདོག་དཔལ་རི་ལྕགས་རི་ཡིན། ཟངས་མདོག་དཔལ་རི་ཉིན་ཡུར་རྩེ་སློབ་དཔོན་རིན་པོ་ཆེ་ཕོ་བྲང་ནས་མེ་སྲིན་པོ་ལང་ཀ་པུ་རི་ཨ་ནི་སློབ་དཔོན་རིན་པོ་ཆེ་ཕོ་བྲང་དེ་ནུ་མེ་ཞལ་ཁང་དེ་ཟངས་མདོག་དཔལ་རི་ཉིད་དུ་ཨི་ཅིག་ལྕགས་རི་ཡིན་ཉེ་དུམ་ད་ཡིན་ཐག་ཆད་ཡིན་བུར་ཡིད་ཆེས་སུ་རང་ནུ་མེ་ཞིག་ཐོར་ཁྱད་མཚར་རི་ནུ་མེ་ཞིག་ཨང་གསུམ་པ་བྱས་ཡིན་པུར། ཕ་རང་བྱོན་གོ་དེ་ཆོས་ལྟ་དུ་ནོམ་དེ་ཅི། སུའི་ཆོས་ལྟ་དུ་ཡིན་ནི་ཀླུའི་ཨུ་ཚུགས་སྒོ་སྲུང་། གནས་ཚུགས་སྲུང་མཁན་བོ་ཏི་ག་ཀླུ་ཡིན། ཀླུའི་རྒྱལ་སྲས་ཀྱི་གོ་ཆོས་ལྟ་དུམ་ད། སི་ཉན་ཡིན་ན། ཕག་མོ་ཟ་ཟ་རྒྱུ་གི་བཙོག་པ། སོ་མའི་བཙོག་པ། ཡག་པོ་ཨུ་བསྟན་ཚོ་གནས་ནང་ཚོ་བཙོག་པ་ཁྱེར་ནས་ཐོབ་ན་ཆོག་ཉ་ས་ད་ཡིན་མི་ད། གནས་བཅད་གེ་ག་ནང་གི་ཁར་ན་ཧ་ནི་སྤང་གྲིབ་རོ་གྲིབ་ཉོ་ཚོ་བཀག་གོ་སུམ། ཨེ་ཆེ་ཆེད་ཁོང་པ་ཁྱེད་རེག་མི་ནུ་མོ་ཚོ་ཀྱ་ཆེད་འགྲོ་གི་མི་ནུ་མོ། ཕ་ཤ་ཁྱེད་རེག་མི་ནུ་མོ། ཨ་ནི་ཕ་ཤ་འུ་ཚུགས་ཡ་རོད། གུང་ཚིགས་ག་ཨོ་ཡ་ཡང་ན་རྩ་བ་ཉིད་ནས་མི་དགོས་འདུག་མོ། ཕ་ཤ་ན་མ་ཁྱ་སོ་ཡ་བཀག་གོ་སུམ་མོ། པླང་དེ་ང་ར་འུ་ཚོ་གེ་པོ་བག་པ་ཆེ། ཁྱིམ་ནས་ང་སླབ་ཁྲ་བུར་བུར་ནས་གཡོར་ཏེ། ཨ་ནི་འཆམ་རོགས་དེ་ནས་ས་མ་ཉོར་ཡ་འུ་ཚོ་འཆམ་ཉོར་འཆམ་རོགས་མེད་མི་ནུ་མོ་ཚོ། ཆོས་པ་སི་བུ་རྒྱུག་ཅེ་ད་སྐྱིབ་སྐྱིབ་ཡོད་ར་སོང་མོ། འུ་རྩ་བ་ཉིད་ནས་འུ་སྐྱིབ་སྐྱིབ་ཐོག་མེད་ནི་པིག་ནི་ཟ་མེད་མི་ནུ་མོ། དད་པ་ཡག་ས་བྱེད་གི་ཞུ་མེད་སྨོན་ལམ་བཏབ་མེད་ཡིན་པུར། ཡིད་ཡོ་ཆིག་གིས་པླང་ས་ངར་ཤ་འུ་ཚོ་གནས། ཇེ་ཡི་ཇེ་མེ་མ་གཏོང་། ནམ་ཚོགས་བེར་གེ་ཚ་སག་ཞི་ནས་འུ་ཚོ་ནམ་ཆད་ཨོ་ཡ་རྟགས་སན་སྟོན། ཨོ་ཡ་སེ་ནོ་མོ། ཨོ་ཨི་ཅ། ད་ཅི་དང་ཨང་བཞི་པའི་ཆེ་འོང་དུ་མོ་ཐོས་ཆེ། ཨ་ནི། ལིམ་ལ་གཉིས་མེ། ན་ཤན་པི་ཏི་ཨ་ཚོ་འོང་ཧ་ཆ་ཏི་ཡ་ད་གནས་བྱ་ཡི། སློབ་དཔོན་རིན་པོ་ཆེ་བྱིན་རླབས་ཐིག་སི། མི་ཚེ་པ་ནང་ ཤ་ཟ་གཙོ་བོ་མི་སོགས་སྡིག་པའི་སྡིག་པ་ལས་ཐེན་ཤོ་མི་ནུ་མི་ཤིན་ཐེན། པེ་ཧ་ཆ་ཏེ་དད་པ་སྐྱེད། ལིམ་ལ་ནི་གོར་ཆ་ཆེ་ནད་ཉི་ལི་ནིམ་ལ་ནི། གོར་ཆ་ཆེ་ནད་ཉི། ཁོ་ལོག་པ་ནི་ཏི་ས། ད་དེ་ཞིག་ན་ངའི་སྡིག་པ་ཡོད་ཆག་སྒོ་མ་ལངས་སམ་དེ་ཞིག་ཐོར་ངས་རྩ་བ་ཉིད་ནས་སྡིག་པ་མ་ཡང་ཉག་པ་མནའ་སྐྱེལ་དམ་བཅའ་ཡོད་མ་ད། ཨོ་ཡ་སེམས་གཏིང་རང་ནས་འགྱོད་པ་སྐྱེད་མནའ་སྐྱེལ་དམ་བཅའ་ཡག་ཐོག་ན། ཨི་ཀི་ཡུས་ད་ཐབས་ཁོ་ལོག་པ་ནི་པར་ཆས་བྱུང་ཟེར་ལ་ང་དང་ཞེས་བྱུང་རང་བྱོན་བྱུང་ལིམ་ལ་ནི་ཨེ་ཅེ་ཉིའུ་ཨེ་ཅེ་རང་བྱོན་བྱུང་ནོམ་ད་པར་ནོམ། ཨི་ཅིག་ལིམ་ལ་ནི་ད་ཅིག་པའི་གནས་ཀྱི་ཚ་རུ་པའི་ཐོས་ཆེ་གོར་བ་ཆེ་ཕི་སུག་ཙི་ཡིམ་ད་ཡག་པོར་གོར་ལོག་ག་བེད་ལིམ་ལ་ནི་ཚུད་མེད་པའི་རང་བྱོན་ལི་རིའི་ངོ་ཏོག་ཨེ་ཅིག་རྒྱབ་ཆེ་ནོམ་ད། ཨུ་དང་ཨི་རང་བྱོན་ཡིན་མ་ད། ང་ཏང་སེ་གན་ཡིན་ནི་མ་སང་ལི་རེ་ཕེ་མེ་ཡིན་ཨེ་རྩ་བ་ཉིད་ནི་མི་ནུམ། མ་སང་ལི་རེ་ཕེ་མེ་མི་ནུམ་འོ་ཚོ། ད་འོ་ཚོ་པི་ཨི་སྐྱེ་གན་ཡིན་ནི་མི་སུ་ཏུ་སུ་ཡིན་ནི་འོ་ཚོ་འོང་སེ། ད་ན་སྡིག་པ་ཡོད་ཆེ་འགྱོད་པ་སྐྱེད། ད་ཕྱིན་ཆད་ངས་རྩ་བ་ཉིད་ནས་མི་ནང་ཤ་གནོད་ཀྱི་སེམས་ངན་ལོག་ཀྱོ། མི་ནང་སོག་ཁ་ནི་ཏོ་རྩ་བ་ཉིད་ནས་རྐུན་མ་སུ་ཡིན་ནས་སྡིག་པ་མྱོང་སོ་ངས་བཀག་རྒྱུ་ཉག་དམ་བཅའ་ཡ་ཡ། ཨི་ཅིག་བྱས་ཡུ་ཀོ་ཙུག་སོམ་ད་ཝེ་ཡག་པོ་དེ་ཨི་ཉག་པེ་ཚི་ཨི་ཅིམ། ད་མྱོང་སོ་སོ་ཨུ་སེ་མ་ཏེག་ཏེག་ཏིང་ཏིང་ཨི་ཉི་ཀོ་སོམ་ད། ཚོགས་ཕུ་ཡུ་ཏོ་རྣམ་དག་ཡིན་མོ་བཞིན་ཚོགས་ཕུ་ཡུ་སུ་ང་ཏང་ཨོ་ཚོ། ཚོགས་ག་ཅིག་ཕུ་གནས་ཀྲུ་མ་ཡིན་ཅི་མིན་གནས་ག་རུ་མོ་སོ་མོར་ཨོ་ཚོ་གནས་བྱེད་རྒྱུ་གཙོ་བོ་ཡིན་མོ་སྨོན་ལམ་བཏབ་རྒྱུ་གཙོ་བོ་ཡིན་པོར། གནས་ད་དང་དེ་ཡ་རང་བྱེད་ཡུལ་སི་མ་ཚོགས་དུ་མི་ཡོར་ཁྲི་ཤོད་ཀྱ་བྱེད་ག་སོང་རང་ཐི་མ་དེ་བྱེད་ཡུལ་སི་ཨ་ན། སྡིག་པའི་དར་ཆ་མོ་ནུ་དེ་བདག་མེད་དེ་ཡོད་མི་དར་ཆ་མོ་ནུ་ཁྲི་ཤོད་ཀྱ་བྱེད་མེ་ནང་ཤར་སོ་ད་སག་ཐག་ཁོ་ཨི་ཀི་སྡིག་པ་རྒྱ་འགྱུར་རྒྱ་འགྱུར་ཨིན་སྡིག་པ་ཨི་ཀི་བདག་ཧོར་དུམ། ཨི་ཅིག་རང་བྱོན་ཡིན་མི་ཤོག་ད་མྱོང་ཚོ་སི་ཀ་ནུ་ཡ་ཁོ་སོང་། ང་དང་དབུ་ཏི་རྒྱལ་སེམས་ཡང་ཡག་པོ་ལྟས། ཆ་མོ་ནོ་སྡིག་པ་ལྟ་འཁོར་གི་འདུག་ཨོ་ཡ་སེམས་གཏིང་རང་ནས་ཨོ་ཡ་ཡག་པོ། རྗེ་བཙུན་མི་ལ་རས་པ། ཚེ་གཅིག་ལུས་དེ་ག་སངས་རྒྱས་དགོས་སུ་རྒྱུ་མཚན་ཡིན་ཅི་མེད་ད་དབུ་ཏིན་པས། འགྱོད་པས་ཡག་སེ། ཨ་ན་དཀའ་ལས་སྐྱིད་སྡུག་ཡག་ལྟ་ཡོད་ཞིག་གི་ཨི་ཀི་མེད་ད། ཨ་ང་པ་ཆེ་ཨི་ཐོ་ཐོས་ཆེ། ཚི་ཟར་སྡིག་པ་འོང་ཡིན་མོ་དཀའ་ང་འོང་ཡིན་མོ་ཚང་ཚོད་སྒོམ་ཉེ་མེད། ཚང་ཚོད་སྒོམ་ཉེ་འདུག་ཨི་ཙི་ཚི་ཅི། དགུན་ཆེ་ཨོ་ཙོ་ཁྱེད་ཆ་ཡ་ཚི་མོ་ཤོང་ནུམ། གནས་སྐོར་པ་ན་འོང་། ཨི་ཅི་ཨོ་ཙོ་སང་མཐོང་ཡག་པོ་ཚི་ཞི་ནས་ཤོང་དུམ། ཨི་ད་མི་མྱོང་ཚོ་ཞིག་བཤད་རྒྱུ་ནུམ། ཇ་ཀུའི་མཐོང་སང་ཐང་། ཨི་ཅི་ང་ཏང་མཐོང་ཚར་ཇ་ནང་མཐོང་ཚར། ང་ཏང་ཚི་མོ་གོ་པོ་ཚི་ཆད་གེ་དུམ། འུ་ཚི་ཙུ། ཨ་ནི་འུ་ཙུ་གནས་རིགས། གནས་པའི་ནང་ལྷ་ཚོགས་ནང་གི་ཆབ་གསང་ཉིད་དུམ། དགྲ་བཅོམ་པ་སྟོང་གི་ཆབ་གསང་ཉེ་མཁན་ཡིན་ནོ་མོ། བདེ་མཆོག་ལྷ་63་གྱི། ཨ་ནི་སི་ལ་ང་ཏང་ཡིན་ན། གསང་ཆབ་ཉེ་དུ་མོ་ཨི་ཅེ་ཡིན་དོ་ཁུབ་རེ་གི་མོ། དབུ་འདི་ལ་ང་ཏང་འགྲེལ་བཤད་ཡག་པོ་སུ་མོ། དབུ་ད་དེ་ཆ་མོ་ནོ་ད་ཆུ་ཚོ་ཚི་ཚོ་རྩ་ཐིམ་ནི་མོ། གནས་ག་ག་གེ་ནི། གིག་གཏམ་འཁོར། ཚི་ཏོག་རོད། བུ་ཚུ་ནང་ཤ་བྲེ་བྲེ་ཁ་ཡ་བིར་བོ་སུ་མོ་ན་ལན་ཅིག་ཁུ་ཡ་ཡ་རང་ཡ་མཐོང་། དབུ་ད་ཧ་ཆ་ཐུ་དི་ལས་སྒྲིབ་དག་གེ་དུ་མོ་སྨོན་ལམ་བཏབ་ཡ། ཨི་ཅིག་ཚི་ཡིན་མོ་ད་འུ་ཚུ། ད་འུ་ཚུ་ཡར། འུ་ཚུ། འུ་ཚུགས་ཡར། ཡུར། དགོན་པ་ནི་མེད་ཡུར་ད། ཡུར་ཡོ་ཡུར་རི་ལོ་ཁ་ཡུར། གནས་ཆ་ཚང་བྱེད་དགོས་སུ་ཨ་ཚོ་ལངས་སོ་ཡ་ཆ་ཚང་བྱེད་ཡ། འུ་ཡུག་མར། ཟེར་ལ་ང་དང་རྡོ་རྗེ་འཇིགས་བྱེད་ཡབ་ཡུམ་ནའི། རི་ལོ་ཁ་བ་ཐོ་ར་ཐི་ཚུ་རག་ཐི་ཡ་ཡ། ན་མ་ཡུར། ཕུར་ས་སར་ཡ་ཡ་ནའི་ནོ་མུར། ཨ་ནི་དམ་བཅའ་ཆོས་རྒྱལ་སྐུ་ཉེ་དང་དམ་བཅའ་ཆོས་རྒྱལ་སྐུ་སྲུང་མ་ཡིན་མོད་པའི་བོ་ཏྲ་ཀ། ཨ་ནི་དམ་བཅའ་ཆོས་རྒྱལ་མེ་ནོ་མོ་ལྟ་བུ། དམ་བཅའ་ཆོས་རྒྱལ་དེ་སྲུང་མ་ཡིན་པར་ཟེར་ཏེ་མ་དེ། ཡག་པོ། ཡིན་ན་ད་ཡི་དམ་ལྷ་ཡིན་པར། ཡི་དམ་ལྷ་ཡིན་ན་རྡོ་རྗེ་འཇིགས་བྱེད་མེ་ན་བསམ་དུར། རྡོ་རྗེ་འཇིགས་བྱེད། སྐུ་མེ་ན་བསམ་ཐོ་ར་ཆེ་ཐི་ནོ་མོ་ཚུ་ར་ཐི་ནོ་མོ། ཨི་ཅེ་སྨོན་ལམ་བཏབ་འུ་ཐོ་སོ་ཨེ་ཡག་པོ་སོང་། འབྲུག་པ་ཆེ་ཡིར་ཡག་ཡ་ཡག་པོ་བརྟག་པ་ཆེ་རང་ཞིག་ཡ་བྱེད་རྒྱུ་མི་ཡ་ཆེ་རང་ཡིན་མུར། བྱ་བ་ཕུང་པོ་རི་ནོམ་ད་ཆེ། བྱ་བ་ཕུང་པོ་རི་ཉེ་ཀན་མར་རྒྱ་གར་ར་བྱ་བ་ཕུང་པོ་རི། སངས་རྒྱས་བཅོམ་ལྡན་འདས་སི་ཆོས་གསུང་མེད་ཆེ་ཤེར་ཕྱིན་གྱི་མདོ་གསུང་མེད་ཆེ་ཨོ་ཚོ་གདན་འདྲེན་ཞུས་ཞུར་ཀྱ། སྤྲུལ་པའི་སི་གདན་འདྲེན་ཞུས་ཡ་འཁྲུལ་མེད་ནོམ་ད་འོ་ཚོ། ཨི་ཅི་ལོག་ཆེ་བཀའ་བརྒྱད་སྟོང་པ། ཨ་ནི། རང་བྱོན་ནོམ་ད། ད་འུ་ག་ཡ་ཉིན་ན། ཡུལ་ཝཱ་ར་ཎ་སི་སློབ་དཔོན་ཟེར་ལ་སངས་རྒྱས་སི་ཆོས་གསུང་མུར། བཀའ་སྟོང་པ་དེ་ཅི་ཆོས་སྐོར་གསུང་མུར། གསུང་པུར། སངས་རྒྱས་བཅོམ་ལྡན་འདས་བཞུགས་མའི་བཞུགས་ཁྲི། འཁོར་ལྔ་སྡེ་བཟང་པོ་སི། གཞན་ཡ་ཨི་ཅེ་ཟེ་སངས་རྒྱས་བཞུགས་ཡ། བཞུགས་མེད་གསུང་མེད་ཆོས། ཨི་སྤྲུལ་པ་ང་དང་ཨ་ཚོ་མན་མེད། ཝཱ་ར་ཎ་སི་མཆོད་རྟེན་ཡ་ཨ་ཚོ་སྤྲུལ་པ་མ་ནུམ། བྱ་བ་ཕུང་པོ་རི་མྲན་བདུན་ཆེ་ཟླ་བ་12་པ་ཚེས་གཅིག་ལན་ཆེ་གསུང་མུར། ཤེར་ཕྱིན་གྱི་མདོ་གསུངས་པར་སངས་རྒྱས་བེ་ནང་རང་སི་བཞུགས་ཁྲི་བཞེངས། བཞུགས་ཁྲི་བཅས་ཨི་ཙེ་བཅས་བཞུགས་ཡ་གསུངས། ཨི་ག་ཡ་ཉེ་ན། ཆོས་ཧ་ཅང་པའི་རྩ་ཐིམ་ཤེར་ཕྱིན་གྱི་མདོ་ཤེར་ཕྱིན་གྱི་ཆོས་ཅིག་སྙོམས་ད། ཨི་ག་ཡ་ཉེ་ནས་ནས་ཅེས་སྟོང་པ་ཉིད་ཆོས་གསུངས། སྟོང་པ་ཉིད། བྱང་ཆུབ་ཀྱི་སེམས་སྟོང་པ་ཉིད་གསུངས། ཆོས་ཨི་ཀི་ཨ་ནི་རྩ་ཐིམ། གསུངས་མེད་ཡིན་ནོ་ཆེ་ཀི་ཨོ་ཙོ་སྤྲུལ་པ་སི་གདན་འདྲེན་ཞུས་རེད། ཨི་ཅི་གང་བུམ་པ་གཅིག་ནས་ཉི་དྲུག་པ་གསུམ། གང་8000་པ་ནས་ང་དུས་ཉུ། རྩ་ཐེན་ད་ཨུ་ཙི་ཉ། གང་ཨོ་ཙོ་དུ་སུ་ནོ་ཡིན་ཉ། ཆོས་ཀྱི་སྙིང་པོ། ང་དང་ཤེས་རབ་སྙིང་པོ་ཉིད་དུ་མེད། གང་དུ་སུ་ཤེས་རབ་སྙིང་པོ་ཡིན་མེད། ཨེ་ནས་8000་པ་ཆོས་ཀྱི་གླེགས་བམ་གདན་འདྲེན་ཞུ་དགོས་སུ་རྒྱུ་མཚན། ཨོ་ཙོ་གདན་འདྲེན་ཞུ་དགོས་སུ་ཨི་ཅི་མ། ད་བྱ་རྒོད་ཕུང་པོ་རིའི་དབུ་བྱ་ཡུལ་ནི་མ། བྱ་རྒོད་ཕུང་པོ་རི་རྒྱ་གར་ར་གི་གདན་འདྲེན་ཞུ་སོ་ན་རང་སེམས་སྨོན་ལམ་ལེའུ་དེ་ལྟར་ན། བྱིན་རླབས་ལས་ཐག་རིང་བོ། སྟོབས་ཤོག་ཕན་ཡོན་ཐོན་ཤོག་མི་ནུ་སྙོམས། བྱིན་རླབས་དེ་ཡིན་སྙོམས། ཨི་ཅིག་ད་དཔེ་ཚུལ་ཡོངས་སུ་རྫོགས་སྨོན་ལམ་བཏབ་པས་ད་ང་དང་སི། དེ་ཡག་པོ་སོ་ཨི་བྱེད་དགོས་སོ་ཨི་ཅི་མ་ད། རང་སེ་ཅིག་ད། ཁྱེད་མ་ང་དང་སང་གང་སེ་མཐོང་རྒྱ་གར་ལབ་སང་དེ་མཐོང་ཡིན་ན་རང་སེ། ཨ་ནི་རང་ལམ་འགྲོ་རེ་རྒྱུག་བསམ་བློ་རང་བསམ་བློ་དེ་མཐོང་དུམ། ད། རང་སེ་ཀུན་སློང་ཆུ་བོ་ཆིག་གི་ཨུ་ཚུན་དེ་ཕ་ཡིན་ཐེམ་དེ་རར་མེ་ཏི་དུ་མར། ག་8000་པ་མ་ན་རང་སེ་ཀུན་སློང་ད་རང་ཐི་རང་ཡིན་པར་ཀུན་སློང་ཨི་ཏྲང་མཐོང་དུ་མ་ཤིན་དེ་བེ་ནང་ཆོས་བེ་ནང་ནི་ང་ཧ་ཅང་རྩ་དེ་མ་སྟོང་པ་ཉིད། ཨེ་ཨི་ཤ་ད་ཁློག་ཁློག་དུ་མར་ཨི་ཀི། དམིགས་བསལ་གྱི་ཕན་ཡོན་དེ་ཐོན་ཤོས་དེ་ནོ་མོ། རྩ་ཐིམ་ཉེ་ཀོ་སོ་རྒྱུ་མཚན། སངས་རྒྱས་བཅོམ་ལྡན་འདས་སི་བཀའ་8000་པ་ཤ་ད་བས་བྱིན་གྱིས་བརླབས་པོ་ནི་མེད་གནས་ག་སྐྱེ་མེད་ནི་མེད་བོ་ཚོ། མང་ཤོས་ཀ་ར་ནི་ཨི་ཀི་རྒྱུ་མཚན་གྱི་ཡིན་ད་བོ་ཚོ། ཡོངས་སུ་སི་གནད་དོན་དེ་བསྟན་དགོས་སོ། ཨ་ནི། ད། ཨི་ལོག་ཆེ། ཨ་ནི། བག་དྲོ་དེ་ནོམ་ཞོ་བག་དྲོ་དེ་མ་ཆོས་གདན་འདྲེན་ཞུས་པའི་ཚུ་གེར་གདན་འདྲེན་ཞུས་རོད་ཀན་འདྲ་ངག་རྩི། ངོ་ཐོག་དེ་ཚུལ་ཡིན་མ་ད་ད། ཨེ་ཡིན་མ། ཨང་དྲུག་པ་གཉིས་པ་གསུམ་པ་ཡང་ནོམ། ཨི་གཅིག་ཡས་ཆེ། གཡས་ཤོག་ག་ས་གཡོན་ཤོག་ག་ཡར་བཏགས་པ་ཆེ། ཨ་ནི། སྤྱན་རས་གཟིགས་ཞལ་11། སྤྱན་རས་གཟིགས་ཞལ་11་རང་དོན་ནོམ། ཨི་གཅིག་ཐེ་གཡོན་ཤོག་ཆེ་རྣམ་རྒྱལ་མ་སྐུ་རང་བྱོན་ནོམ། ཨི་གཡས་གཡོན་ནས་ཆེ་རྣམ་རྒྱལ་མ་བུམ་པ་རྣམ་རྒྱལ་མཆོད་རྟེན་རང་བྱོན་བརྒྱ་ཕྲག་ནོམ་ད་ཆེ། ཨི་ཡར་བཏགས་པ་ཆེ་བྱེད་དགོས་སོམ་ད། ཨི་བྱས་སེ། ཨ་ནི། ད་ཚུལ་བྱས། ཨི་གཅིག་ཚུར་ད་ཐོས་བྱས་ད་ལྟ་ཨུ་ཚུ་བྱ་རྒོད་ཕུང་པོ་རི་ནས་མེ་ཡ། གཡས་ཤོག་ཡ་བྱས། ཀླུའི་རྒྱལ་པོ་སྒོ་སྲུང་བྱས་འོང་དུམ་ད་ཀླུའི་རྒྱལ་པོ། ཀླུའི་རྒྱལ་པོ་ཡག་པ་མེ་ལོང་སུ་རི་ཏེ་སུ་དེ་ནོམ་ད། ཨི་ད་གནས་ཚུལ་མྱོང་ཚབ་རང་རྒྱན་སྒོ་སྲུང་བོ་ཏྲ་ག་པེ་ཡིན། ཨི་བ་ཆིག་ཡ་དེ་སྒོ་སྲུང་དེ་ཡ་ཡ་སྟག་པག་ཡ་ཤོང་བུར། ཚེ་རབས་ནས་ཚེ་རབས་ཀླུའི་གནོད་པ། ཟ་གྲིབ། གནོད་པ་མ་བཏང་བ་ཕན་དུམ་ད། ཨ་ཡག་སེ་ཡིན་པ། ཨི་ཅེ་ཡར་བཏགས་པ་ཆེ། ཡག་པོར་ང་དང་། མི་རིགས་ཀི་ལིང་རྣམས་དེ་ཉེ་མ་མ་པེ་སེ་ཡིན་རྒྱུ་ད། དུག་སྦྲུལ། གདུག་པ་ཅན་ནི་མ་པེ་གནོད་སེམས་ཅན་གྱི་གནོད་སྐྱེལ་མཁན། ཨི་ཅེ། རང་བྱོན་ནོམ། ཨི་ཅེ། སློབ་དཔོན་རིན་པོ་ཆེ་བྱ་ཁྱུང་ཨ་པྲུ་ཡ་ཨི་རྒྱབ་ཆེ་རང་རེག་ཆེ་རང་། བྱ་ཁྱུང་ཨ་པྲུ་ཡ་ཁ་ནོ་ཡ་ཉུང་ནོམ་ད། ཨི་ཅི་འདི་མི་ཅི་བྱེད་ཡ་ཨི་བྱ་ཡུལ་ཅིག་གི་རང་ཤ་དེ་ཀླུའི་གནོད་པ་ལྡོག་གི། ཨ་ནི། གེ་ཤི་རང་། ཀླུ་སུའི་གནོད་སྐྱེལ་མེད་དེ་ཡི་རོ་དུམ། ཨང་དགུ་པ་ཆེ་ཨི་ཅིག་ཡར་མཚམས་ཆེ། མི་ཊར་40་མཚམས་ཆེ། ད་སྒོ་སྲུང་རྒྱ་གར་ནས་ཡོང་བའི་རུས་སྦལ་དེ་ནོམ་ད། ཨུ་ཏང་ཡ་ད་རུས་སྦལ་སེམས་ཅན་ཨུ་ཏ་སེ་ནོ་དེ་གང་ད་སེམས་ཅན་འདྲ་མ་འདུག་སུ་མ་གཏོགས་ནེ་ང་ལྷ་ཏིམ་ཉུང་ནོམ་ད། ཨི་ཅིག་ཨང་10་པ་ཆེ། མི་ཊར་ཁ་ལུ་ཙི་ཆེ་ཡ་ར་ཆེ། ཁ་ཐི་ནོམ་ད་ཨུ་སུ། གནས་སྒོ་སྲུང་ཀ་ཉི་མ་ཡ་ཆེ་ང་དང་། ཤ་མ་རི་ཡི་དམྱལ་ཁམས་ཤ་མ་རི་གི་གནས་ནོམ་རང་བྱོན་ཨི་སྲུང་ཀ་ཉི་མ་ད། ཨི་ཅིག་ཡ་ཆེ་ཨང་ཅི་ཐེ་མ་ཆེ་ཨི་ཅིག་ཤ་མ་རི་དམྱལ་ཁམས་ཆེ་ནོམ་ད། ཤ་མ་རི་དམྱལ་ཁམས་ང་དང་ད་སེམས་ཅན་སྲོག་ཆགས་ཡ་མེད་སེམས་ཅན་གསོད་བུ་ཚུ་གསོད་སི་ཡིན་ན་ད་ཚེ་ཞུགས་པ་ཆེ་ཨོ་མ་སྐྱེ་ཡ་ཅིག་ཡུག་མུར་བུ་ཚུ་ཅིག་གི་ཞར་དུམ་ཡུར་གེ་པུར། འགྲོ་སོང་མ་ངོ་ཐོག་སྔོན་མྱོང་སོ་བ་ཁྱོབ་ཡུ་མ་ད་ཁྱོབ་ཙེ། ཨི་ཀི་ཡུར་རང་གཏེར་མོང་། ལུབ་ལུབ་དུམ་དུམ་ཏུ་བེ་དུམ། ཡུག་མ་རུ་ཀོ་དེ་བེ་ཡུར་ད་ཀིར་ཡུག་མ་དུམ་དུམ་ཏུ་བ་ཏེ། ཨ་ནི་ལོ་ཁྲི་ཕྲག་ཁྲི་ཕྲག་མང་པོ་ཨོ་ཡ་ཡ་བ་དང་ཨོ་ཡ་ནར་སོ་དུམ་ད་ཨི་ཅིག་ཚུལ་ཡིན་མ་ད། ཤ་མ་རི་སྡོང་པོ་མར་མང་ཆེ། ནན་ཅིག་མར་དེ་མེད་ནོམ་ད། རིབ་ག་དེ་མེད་ནོམ། ཨི་ཀི་ཚེ་རབས་མང་པོ་ཨོ་ཙོ་སེ་ལ་ང་ཚ། དམྱལ་བ་མེ་སྐྱེ་སུ། སྡིག་པ་དག་གི་དུམ་སྐྱེ་ཡུག་སྡིག་པ་ཆ་ན་ཡོངས་སུ་དག་གི་དུམ། ཨང་གཅིག་ནས་མེ་ཆེ་ཨི་ཅིག་ ཡར་དེ་གཡས་ཤོག་ག་ཡར། ཨ་ནི། སློབ་དཔོན་རིན་པོ་ཆེ་གནས་ཞལ་ཁ་ཆེ་བུལ་བདུད་སི་གནས་ལམ་ཀ་འོ་ཉེས། བདུད་གོ་ཆོ་ད་དུ་ནོམ་ད། ཨི་དེ་ལེམ་ཐང་ཁ་ནས་ནོམ་རྟག་པ་ཏད་གེ་ནི་མེ་བྱེད་དུ་པག་པ་ཏད་གེ་ནི་བྱེད་དུམ་ད། དེ་ལེམ་ཐང་ཁྱད་པར་དེ་ནོམ། ཨོ་ཨི་དུམ། ད་ཨང་གཅིག་གསུམ་པ་བྱེད། ཡ་ར་རྟག་པ་བྱེད། གནས་བརྟན་16་ཕོ་བྲང་ཡིན་པ་ད། ཨང་གཅིག་ལེམ་ལེ་བྱེད་ཕོ་བྲང་ཉོ་ནས་གནས་བརྟན་16་ཉོ་ཚོ་ཚོགས་ཚོགས་མེད་འདུ་ཁང་། ཨེ་ཅིག་བེ་ཏང་ཞུ་མེད་ཤག་ཉོ་ཚོ་ཡ་མ་ནོམ། ཨང་གཅིག་ལེམ་ལེ་བྱེད་ཨེ་ཅིག་བྲག་བྲག་ལོག་བྱེད་མགོན་པོ་གི་ལྷམ་ནོམ་མགོན་པོ་གི་ཞབས་ལྷམ། སྲུང་མ་མགོན་པོ་གི་ཞབས་ལྷམ་ནོམ། ཞབས་ལྷམ་ནི་མེད་གཡས་ཤོག་བྱེད། ཨེ་ནི། སློབ་དཔོན་རིན་པོ་ཆེ་གི་ཞབས་རྗེས་ཐེབས་འདི་ནོམ་ད། ཨང་གཅིག་རིན་པོ་ཆེ་ཞབས་ལྷམ་ནི་མེད། མར། བ་ད། ས་སྟེང་ང་ཡིན་མེད། ཡག་མར་དེ་ཡང་མར། ཞོག་མེད་ནོམ་ད་ཨི་ཨ་མ་སྐྱེ་ཐང་ཡིན་མེད་ད་ཨ་མ་ཁོག་པ་སྟེང་མར་སྐྱེ་ཐང་ཨི་སྟེང་ཨ་དེ་དེ་ཡང་ཨེ་ཡོད་ཅིག་གི། ཨ་ནི། སྐྱེ་བའི་སྡུག་བསྔལ་བཀག་དང་། སྐྱེ་བའི་སྡུག་བསྔལ་བཀག་ས། ནུབ་ཕྱོགས་བདེ་བ་ཅན་ན། སྐྱེ་བ་ལོང་དུ་མོ་ཨེ་ཡིན་ད། ཨ་ནི་ཨང་གཅིག་ནི་མི་བྱེད་ཨི་གཅིག་གཡས་ཕྱོགས་སུ། གནས་བརྟན་16་ཕོ་བྲང་དབའ་གཅིག་ཡར་ད་ད་ལོག་ག་ཡར་ཀ་བ། གསེར་གྱི་ཀ་བ་དངུལ་ཀ་བ་ལ་སོགས་པ་ད་འདྲ་མ་འདྲ་བྱེད་ཀྱི་ཨི་ཤིང་ཀྱང་ཡ་ཡ་མ་བྱེད་དུམ་བྱེད་དགོས་སུམ་ད། ཨི་ཤིང་སྣ་ཁ་ཨི། ཨི་དམངས་གཅིག་གྱུར་ད་ཆོས་པོ་ཕུལ་དུམ་གནས་སྐོར་བ་ནང་ས་ས་མ་ཉུར། ཨ་ནི་ས་མ་ནང་། ད་ང་དང་ས་མ་ནང་ང་ཨི་ནོ་མེད་ད་ང་དང་། ཆོས་པོ་ཕུལ་གྱི་ས་མ་ལ་ནོ་མི་དེ་ལ་ཉོ་གོ་སུམ་ཅི་ཐང་ཡང་ག་བ་ཉོ་གོ་དེ་ས་མ་དེ་ཉོ་མི་ནོ་ཆག་ཆེན་ས་མ། ཨ་ནི་ཨང་18་པ་བྱས། 18་པ་བྱས། གནས་བརྟན་16་ཕོ་བྲང་ནི་མེད་ལོག་ཅིག་བ་ཅིག་ཡར་ད། ཡར་ད་གཡས་ཤོག་ག་ཡར་བྱས་མེད་གོ་ལོག་ཁ་ནི། ལི་ཐང་དཔེར་ན་རང་བྱོན་ནོམ་ད་ལས་ལས་ཆག་ལས་མིན་ཆག་མེད་ཆེ་ན་རང་བྱོན། སློབ་དཔོན་རིན་པོ་ཆེ་ཨོས་བྱིན་གྱིས་བརླབས་ཀྱིན་ཡོད་ནོམ། ད། ཨི་ཅ་ཨི་ད་གནས་བརྟན་16་གུ་གཡོན་ཤོག་ག་ཡར་ད་དེ་ཧ་ལམ་འདི་ཡུལ་ད་བྲ་ཙེ། ཨེ་ནི། མི་བོང་གོ་ཚར་ཏིག་ཙེ་ཐེ། གོར་ཏིག་ཙེ་ཆེ་མཁའ་འགྲོ་མ་ཡོད་ཚང་ནོམ་ད། ད་ཨི་ཅིག་ཡུར་ཙེ་ཀྱུར་བྲད་གོ་སུམ་ད་ཡུར་བྲ་ལ་ཁ་ཡུར་བྲད་ཐ་གན་ན་བྲད་བྲད་མ་ག་ན་བ་ཅིག་ཙུ་ཀོ་ར་ཡ་ཡ། ཙེ་ཆེ་འོང་པོ་ལ་ཨ་ན་ད་ངས་དེ་ཐར་པ་ཐོབ་ཚར་རུ་ཡིན་བསམ་ཡ། ད་ངས་ཐར་པ་ཐོབ་ཟེར་སེམས་ཅན་ཐམས་ཅད་ངས་ཐར་པ་ཡང་དྲན་ཏེ་ཡོད་དྲན་གྱི་དྲན་དྲན་བསམ་གོ་སུམ་ད་རང་སོ་སོ་དམ་བཅའ་ཡག་གོ་སུམ། ད་འུ་སྐྱིད་གའི་དོན་དུ་ཉིན་ནི་མོ་ཨ་མ་སྐྱེ་ཐང་ནི་མེད། མ་ར་ཅེ་ཤ་མ་ལེ་དོང་པོ་ནི་མེད། ཨ་མའི་སྐྱེས། སྡིག་པ་ཡང་ན་བག་ཤ་མ་ལེ་དམྱལ་བ་སྐྱེ་རི་ཉག་སུ་དོན། ད་ཨ་མའི་སྐྱེས། ཨ་མ་སུ་ཡོད་པའི་སོས། ཨི་ཏི་མི་ཚེ་ཚུ་འཕྲོ་བརླག་མ་ཐོང་ཨ་ཉག་ཆོས་ཡག་ཨ་ནི་ཡུར་ཐར་པ་ཐོབ་ཏི་ཉག་སུ་ཨུ་སྟོན་དུམ་ད་ཨི་བསམ་ཐོང་སུམ་ང་དང་། ད་མི་ཚེ་འཕྲོ་བརླག་མེད་ཀ་ཡུལ་དུ་ངས་ཆོས་ཡག་ཡག་ཚེ་ཨ་ཚོ་ངས། ཐར་པ་ཐོབ་སྟེ་ཡོད་ཤོག་ཉ་ཉོན་མོངས་ང་སྤངས་ཏེ་ཡོད་ཤོག་ཉ་གོ་སུམ་ད། ད་བྲ་ཙེ་ཆེ་འོང་ཚར་སག་ཐོར་ཡུར་བྲ་ཚར་ཏག་ཐོས་ཆེ་གི་ལོག་ཅིག་ཐོར་ཡ་ར་ལོག་ཅིག་མར་ཏད་ནི། ཨེ་ནི་ཟི་ལ་ང་ཏང་ཡིན་ནི། མི་ཊར་སྤྱི་ལེང་ལོ་མཚམས་ནི་ཡིན་མར་ད་ཡ་ར་ལོག་ཅིག་མར་ཏད་གོ་སུམ། ལོག་ཅིག་ཨ་ནི་རིགས་གསུམ་མགོན་རང་བྱོན་ནོམ་སྐུ་རང་བྱོན། སྐོར་གསུམ་ད་གང་བྱེད། འཇམ་པའི་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། གསུམ་ཡག་མ་རང་བྱོན། འདི་གསུམ་ནོ། ད་ཨང་ཀི་22་བྱས། ད་ཨི་ཅིག་ཚུར་གཡས་ཤོག་ག་ཚུར་ཡ་ཉེ་ཁྲི་ཡ། སྒོར་60་60་60་གཡོར་གཡོར་རྩིས་ཉུང་བ་ཏོ་དེ་ནོམ་ཨེ་ཅེ་ད་བཀའ་འགྱུར་གཏེར་ཨེ་ཅེ་ཕི་སུ་ནོམ་ད་ཨང་ཀི་22་མི་བྱས། ཨི་ཅིག་གཡས་ཤོག་ག་ཚུར། ཚུར་ཙམ་འོང་། གནས་བརྟན་16་ཕོ་བྲང་བརྩེགས་མར་གྱོ་བི་བ་ནོམ་ད། ཧ་ཆ་ཏོ་རྒྱ་ནུང་ད་ཁྱེད་ཚ་ད་མི་ཁྱོད་ནས་བཞེངས་མཁན་ཁྱོད་ནས་མུ་ནུ་མེ་ཏའོ་དང་རང་བྱོན། འདུ་ཁང་རྩེ་ང་དང་འདུ་ཁང་རྩེ་གྲ་མ་གྲུ་རིག་མི་ཉོ་སར། གྱོ་བི་ཉག་གྲ་མ་གྲུ་གྲུ། ཨ་ནི་ཆུ་སྲིན་གྲ་མ་གྲུ་རིག་མི་ཉོ། པད་མ། ཨི་ངོ་ཐོག་ད་གསེར་རིན་པོ་ཆེ་གི་རྒྱན་རྒྱན་ཆས་གང་ཨི་ད་ཕོ་བྲང་རྩེ་ཡ་མ་ཆེ་བྱེད་དགོས་སུམ་ད། ད་ཨང་ཀི་23་བི་ཆེ། ཨུ་ཚུགས་ད་པར་ཆེ། ཟེར་ལ་ད་ཨུ་ཚུགས་པར་མི་ནུམ་ད། ཡིན་ནས་ཞི་བའི་ལྷ་ཚོགས་ཁྲོ་བོ་ལྷ་ཚོགས་ནུམ་ད་ཨུ་ཚུགས། ཨུ་ཚུགས་པར་མི་ནུམ་ད། ཕོ་བྲང་རྩེ་ནས་གཡོན་ཕྱོགས་ག་ཐོར་གཡོན་ཕྱོགས་ག་གཡོན་ཕྱོགས་ག་ཐོར་ཏེ་ཀུལ། མི་ཊར་30་ལུ་ཁ་ལི་ཅི་ལུ་ཙི་ཡེ་མེ་ཆེ་མོ་མུག་གྱུར་དགོན་པ་རྒྱབ་ཁག་གྱུར་བྱེད་པུལ། རྡོ་རྗེ་འཇིགས་བྱེད་དེ་ནི་མེད། རྡོ་རྗེ་འཇིགས་བྱེད་མར་མཆོང་ས་སར་ཨོ་ཨི་ཨི་ཅེ་ཅིག་མར་ཅེ་ཨ་ཅེ་ནོམ་ད། ཨི་ཅིག་ཐེ་ཆེ་ཐེ་རང་ཆེ་གཡོན་ཤོག་ཆེ་གླང་པོ་ཆེ་ས་ལ་རབ་བརྟན། མ་ཨ་ནོམ་ཨི་ག་ཉེ་ན་རྒྱལ་བ་བྱམས་པ་དགའ་ལྡན་མུར་ཨེ་ཙེ་གདན་འདྲེན་ཞུས། འོ་གནས་བརྟན་16་ནང་དུ་ཆོས་གསུངས་ཏེ་ཕེབས་པོ་ཚུལ་ཡིན་མ་ད། ཨི་ཅེ་རྒྱུ་ནང་མ་ད། ཨི་དེ་མཐའ་སྐོར་ཡར་སྟག་པ་ཕྱི་ཁ་མར་དར་ཆ་མ་ནོ་རང་ཅན་གཡོར་ནོམ་ད། ཨི་ད་ང་དང་ཐི་ཐི་ཐི་ད་བྲུས་ལག་མེ་མ་ནོ་མ་ཤ་སྟེ་ཡོད་མ་ནོ་ནོ་ད། ང་རེ། དབུས་གཙང་ཡོངས་རྫོགས་བྱས་ཡི་སྨོན་ལམ་བཏབ་དགོས་སོ་མ་ད། ད་འུ་ཚོ་ལྷ་དབུ་ཡ་བྱས་ཡི་ད་ཆ་མ་ནོ་བྱས་ཡི་གནས་ཁ་ཡང་སེ་ཡང་སེ་གི་བུ་ང་དང་ཤི་ཁུལ་བར་དོ་ག་འཇིགས་སྐྲག་པི་ཤོ། ཨ་ན་ལྷ་ཨི་ཀི་སྟོན་ཡ། ཨ་ནི་ལམ་ལམ་ཁྱེར་རོ་ད་ཁྲི་ཧོར་དུ་ཨི་ཁྱེར་བ་རུ་དུམ་ད། ཨི་ཅིག་གནས་བརྟན་16་ཕོ་བྲང་ནས་མེ་ཡ་ར་སྟག་པ་ཅིག་ཐོར་གི་ཐོས་ཤོག་ལོ་བྱས། གཡས་ཤོག་ལོ་བྱས། ད་གཏེར་ཕི་སུ་ཉག་སེ། ནོམ་ད། ཨེ་ཅེ། ད་གཏེར་ཕི་སུ། ཨེ་ཅེ་ཨེ་ནོམ་ང་དང་ཚོགས་ཁང་འདུ་ཁང་། ཨ་ནི། གནས་བརྟན་16་གི་འདུ་ཁང་ཨེ་ཅིག་ཟེར་ལ་ང་དང་། མི་དེ་ནམ་ཨ་ཅེ་ཉན་པོར་ཟེར་ལ་དུང་དཀར་སྐྱེད། ཨ་ནི་དུང་ཆེན་སྐྱེད། ད་སྐྱེད་རང་ཐོས་རྒྱུ་ཉག་ཤེད་དུ། ཨི་ཅིག་ད་ཨང་26་མེ་ཆེ། ཡ་ར་ཅིག་མར་ཡིན་པར་ཡ་ར་སྟག་པ་ཆེ་གི་པར་ཡག་མར་གོར་ཁྱེར་གསུམ། རིགས་སུ་ནོ་བྲ་ལོ་ག་བྲ་ཐེམ་ཟེ་མི་ནུམ་ད། ཨི་ཅིག་ཨ་ནི་འཇམ་པའི་དབྱངས་སྤྱན་རས་གཟིགས་ཕྱག་ན་རྡོ་རྗེ་གསུམ་སྐུ་རང་བྱོན་ཡིན་པར། ཡ་ད་གི་འཇམ་པའི་དབྱངས་ནི་བུད་ཀ་གི་སྤྱན་རས་གཟིགས། གཡོན་ཤ་ཀོ་གི་ཕྱག་ན་རྡོ་རྗེ་མི་ད། ཨེ་ཅིག་མར་བ་ལོ་ཅིག་ཐང་པོ་ཅིག་ཡར། མུ་རུའི་པེ་ཉ། མུ་རུའི་ཕོ་མོ་ནེ་ཡ་ཡར་ད་བྲེད་དུམ་ད། ཨི་ཏང་སི་ད་ཨོ་ཡ་ཅ་ནེ་ཀྲུ་ནོ་མུར་ཐ་ཅིག་ཏུ་ང་དང་ཤད་ཀ་ནོ་ཟེ་མུ་ནོ་མུར། ཟེ་ལ་ང་དང་ཡིན་ན་ད། ཡར་མཆོད་པ་ཕུལ་ཡུག་ཙི། རི་གསུམ་སྒོམ་ཤར་ཡ་མཆོད་པ་ཕུལ་ཡུག་ཙི། དེ་མུ་རུའི་ནིམ་ཏུ་ནེ་ང་དེ་དཀར་ཕྱོགས་པ་ལྷ་ཡ་ནོ་མུར་ཟེ་རང་ནོ་མེ་ད། ཨོ་ཡ་ཡ་ཅེ་ཤེ་ཡ་ནེ་ཀྲི་རྒྱུ་མུར། ད་འུ་ཚོ་ཐོར་གེ་ཡི་ཚེ། ཐོ་ར་ས་བྱུང་ནས་ཡང་དེ་ག་མར་ད་ཚེ་དེ་མུར་བབ་ཡ་ཐོར་ད་གེ་དགོས་སོང་ཀུན་དགའ་ར་བ་གེ་དགོས་སོང་ཐོས་ཤོག་ག་ཀུན་དགའ་ར་བ་མོ་ཚུར་ཤོག་ལོག་བྱས། ལེམ་དང་རས་ཁ་ནང་སློབ་དཔོན་རིན་པོ་ཆེ་སྐུ་རང་བྱོན་ད་དངོས་གནས་དྲང་གནས་དབུ་ཞྭ་དང་བཅས་པ་བྱས་ནས་པྲ་པྲེ་དེ་ནོམ་ད་ཅི་སློབ་དཔོན་རིན་པོ་ཆེ་སྐུ་རང་བྱོན་ནོམ་ད་ཅི། ད་ཨེ་ཅི་རས་བྱས་ཡི་དང་བྱེད་མེད་དེ་ནས་ཀུན་དགའ་ར་བ་གེ་ཡི་ཐོག་སོར་བཏབ་ད་ཚུར་གྱིར་ཡ་ས་བྱུང་ནས་ང་ཚུར་བྱེད་དགོས་སོང་སློབ་དཔོན་རིན་པོ་ཆེ་སྐུ་རང་བྱོན་ཨེ་ཅི། ད་ཀུན་དགའ་ར་བ་འོང་བུར་ང་དང་མཆོད་བཤམས་ནས་ང་ལྷ་ཉི་མེ། ཨ་ནི་རིགས་མི་ཉོག་ཆོས་ཉི་མེ་ཨི་གོ་ཏོ་ད་ཀུན་དགའ་ར་བ་རང་བྱོན་ཧ་ཆ་ཏུ་ནོམ་ད་དང་ལོ། ཨི་ཨེ་ཅེ་འོང་སེ་ཐོག་ཚུར་ད་གནས་བརྟན་16་ཤོག་ག་ཡིན་མ་གནས་ད་ཤ་མ་ནོ་ཆེ་གྱིམ་ད་ཐོག་ཚུར་ཞིག་ཅེ་སྨོན་ལམ་བཏབ་གོ་སོང་དེ། ད་གནས་ནས་ང་འོང་ས་སྨོན་ལམ་བཏབ་རྒྱུ་ནས་ལྷ་བྱེད་རྒྱུ་རང་ཅང་ཡིན་ད་ང་དང་། ཨེ་ཅིག་ད་ཀུན་དགའ་ར་བ་ནི་མེ་རྩེ་གཅིག་ཡར་ཡར་ད་ཡར་བཏགས་པ་བྱས་ཏེ་ཁོ་ཡ་ཡ་མར་སློབ་དཔོན་རིན་པོ་ཆེ་དེ་ཁོང་དེ་ཡར་སློབ་དཔོན་རིན་པོ་ཆེ་སྐུ་རང་བྱོན་བྱེད་རྒྱུ་ནོམ་ད། ཡིད་ཡར་རེབ་དེ་བྲད་ཡ་ཡར་མ་ང་གེ་སེ་ནི་སློབ་དཔོན་རིན་པོ་ཆེ་སྨན་ཏོག་པད་མ་ཨ་ནི་བཞུགས་ཁྲི་རྩེ་སློབ་དཔོན་རིན་པོ་ཆེ་དེ་ཁོང་དེ་བཞུགས། གཡོན་ཤོག་ག་བེ་ནང་མཁར་པ། ཁ་ཊམ་རྩེ་གསུམ་བྱ་ཡ་ཨི་ལོག་བྱས་ད་ནུ་ལྷ་རང་བྱོན་གཡོར་ནོ་མི་གཡོན་ཤོག་ཁ་ཡར་ཨི་བཏང་བྱས་སྟག་མུར་ཀུན་དགའ་ར་བ་ར་གོ་སོང་། རེད་ཡ་ཀུན་དགའ་ར་བ་རྒྱབ་ཅིག་མོ་རེབ་དེ་བ་བྱས་གི་བ་ཅིག་ཚུར་ཀུན་དགའ་ར་བ་ཤོག་ཁ་རེབ་དེ་ཚུར་བཏེགས་སེ་ཨ་ནི་དབང་པོ་ལྔའི་མཆོད་པ་ཕུལ་ཡོད་ནོམ་ད་བྱས། པར་ད་ལྟ་ངོ་མི་ཤེས་སོ་ནོམ་ཨོ་ཚོ། ཡར་བཙལ་མ་ཐབ་པོ་ཡ་ཉུ་དང་ཤུམ་པར་ཆད་དེ་ཆེ་བོ་ནོམ་མི་ཤེས་ཏེ་ཨུ་ཙེ་ཕ་ཆེན་པར་མི་ནུ་དང་ཨ་ཐོང་། ཨང་གི་34་མི་ཆེ། ཨེ་ཅིག་ཐོར་དེ་ཐོ་ར་ཆེ་ཡར་བཏགས་པ་ཞིག་མུར། གོར་ཉི་དུ་ཕུ་བུ་ངོ་དོ་གོར་དུ་ཕུ་བུ་དེ་ནོམ། ཨི་བ་ཆེ་འཇིགས་བྱེད་ཀྱི་དཀྱིལ་འཁོར་ནོམ་ད། ནོ་ཉོ་མ། ད་ལས་ཐང་ནང་སེ་བྱེད་དུ་མ་ང་དང་ཅིང་ཀུ་ཅིག་དཀྱིལ་འཁོར་སེར་དེ་མ་བྱེད་རྒྱུ་མེད། ཟབ་ཟབ་ཀྱ་བྱེད་ན་ནི་མ་ཀ་ཉ་ད། ཡར་མ་ང་གི་ཡ་ཅིག་བྱེད་རྒྱུ་ར་ན་ནི་མ་མ་ཏོ། ཨི་ཅིག་ཐོ་ར་ཆེ། སློབ་དཔོན་རིན་པོ་ཆེ། པླང་གཞོང་པོར་ཨ་ནི་པས། སྐུ་རྒྱབ་པླང་རོ་སོ་ཉེ་ཡ། རྒྱབ་སྟོན་ཡ་སློབ་དཔོན་རིན་པོ་ཆེ་སྐུ་རང་བྱོན་དེ་ནོ་ཡིན་མ་ད། ཨི་ཐོར་སོ་ཚེ་གོ་སོང་ད། ཨི་ཅི་མ་ད། ཨ་ནི། ཨི་ཅིག་མར་བབས་སེ། མི་ཊར་ཁ་ལི་ཅི་ལུ་ཙེ་མོ་མོ་མུར། ས་གྱོང་ནས་དེ་ག་ཨེ་ནི་ཉ་རང་བྱོན་གྱི་ཨ་ནི་འོ་ཐེམ་དེ་ནོམ། ཨི་ཙེ་ཆེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ནོམ་ད། སློབ་དཔོན་རིན་པོ་ཆེ་བཞུགས་ཁྲི་མ་ཚ་ཐུག་ཨི་ཤི་བ་ཆེ། སློབ་དཔོན་རིན་པོ་ཆེ་ཞབས་རྗེས་ཡང་མུར། སྒོར་ནས་ང་མུར་ཏིང་འབྲུག་སུ་མུར་ནུབ་ལང་གི་ཡོང་ངོ་དོ་ཐི་ཞབས་རྗེས་ལུས་པི་ཐི་ཨེ་ཅེ་ནོམ་ད། ཨི་ཅེ་སྟབས་ཡུར་ད་ད་ཐོར་ཁྲོད་ཤོག་ག་ཐོར་ཟངས་མདོག་དཔལ་རི་ཤོག་ག་ཐོར་ཐོར་ཀྱ། ཡར་ས་ལོག་སེ་ཡ་ཡར་རྩེ་གེ་གོ་སུམ་ད་ཡར་རྩེ་རང་མོ་མོ་སུམ་ཐོར་ད་ཀྱ་ཡ་ཡ་གེ་གོ་སུམ། གསེར་གྱི་ཆིབས་ཀ་སློབ་དཔོན་རིན་པོ་ཆེ་གི་ཨ་ནི་ག་ཆེ། ཆིབས་པ་ཚེ་ཉི་མ་ག་ཆེ། སློབ་དཔོན་རིན་པོ་ཆེ་ཞུ་མེད་ག་ཆེ་ནོམ་ད། ཨི་ཅ། ག་ནི་མེད་ཅིག་ཐོ་ར་གི་བུར་ཆུ་སྲིན་དེ་ནོམ་ད་ཟངས་མདོག་དཔལ་རི་གི་སི་ལ་ང་དང་ཡང་སྒོ་སྲུང་ཡིན་ན་ཕི་གི་མུར་མཛད་བྱེད་ཟངས་མདོག་དཔལ་རི་ད། ཟངས་མདོག་དཔལ་རི་ག་རེ་ང་དང་ཡིན་ན་བྱང་ཤར་མཚམས་གི་སྒོ་སྲུང་ངོ་ནི་ཡིན་ནི་ཀྲི་ཡིན། ཨེ་ཅེ་འོང་། ཨི་ཅེ་མཚམས་ཅིག་ཐོ་ར་གི་བུར་ཨེ་ནི། སི་ལ་ང་དང་ཕ་མ་དྲིན་ལམ་འབྱོར་མ་བྱུང་ཉེ། ལབ་ཚུགས་མེད་དེ་ཨེ་ཏང་ཏང་ང་དང་ད་གཙོ་བོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཞེས་སྨོན་ལམ་བཏབ་རང་སྲིད་ཆོས་དགེ་བ་ཡག་ན་ནི་དྲིན་ལམ་འབྱོར་རྒྱུ་མུར། དགེ་བ་མ་ཡག་ན་དྲིན་ལམ་མ་འབྱོར་རྒྱུ་མུར། ཡིན་རྒྱུ་ད་ཨེ་ཅེ་འོང་པ་ཕ་མ་དྲིན་ལམ་རན་དགོས་དེ་ཡིན་ཉེ་གནས་ཚུལ་བྱེད་པུལ་གནས་ཚུལ་བྱེད། ཀུན་སློང་ཨི་འཁོར་དགོས་ཉེ་ད་གང་བྱེད་དྲན་གསོ་ཡག་ཏུ་མ་དཔེ་སྟོན་དུ་མ་ད་བས་ཡིན། ཨང་ཀི་40་མི་བྱེད། ཨ་ནི་དབུ་ཤོག་ཁ་ཐོར་ཚུགས་ཨ་ནི་སྲོག་ཆགས་འདྲ་མིན་གྱི་ཨ་ནི་རང་བྱོན་ནོམ་ད་ལྷ་ཡིན་པ་ཡིན་རྒྱུ་ད། ཨིད་པ་མྱོང་བཟོ་བྱང་ཤོག་བ་གྱུར་ནོ་སྙོམ་ད། བྱང་ཤོག་བ་གྱུར་དུ་ང་དང་ནུམ་གྱི་མུན་པའི་ཁ་གྱུར་ན་སློབ་དཔོན་རིན་པོ་ཆེ་བྱང་ཕྱོགས་ཤམ་བྷ་ལ་ཕེབས་པའི་ཅིག་མྱོང་བཟོ་ཞུ་དེར་ཡ་སློབ་དཔོན་རིན་པོ་ཆེ་གསོལ་བ་བཏབ་ཏུ་ཉག་སེ་ཡིན་མ་ད། ཨེ་ཅི་ཨང་ཀི་41་མི་ཆེ། ཨི་ཅི་ཐོར། ས་ལ་ང་གཡས་ཤོག་ཁ་ཐོར་ད་གེ། ཨ་ནི། བྷ་ར། ད་ཆ་མོ་ནོ་བྷ་ར། སློབ་དཔོན་རིན་པོ་ཆེ་ཟངས་མདོག་དཔལ་རི། ཤར་ཕྱོགས་ཀ་ཟངས་མདོག་དཔལ་རི་བ་འོང་དུ་བྱང་ཤར་མཚམས་འོང་དུ། ཨི་ཏོའི་དར་ཆ་མོ་ནོ་གཏེར་ཀ་གཏེར་གྲ་མ་གྲུ་ཕི་སུ་ནོམ་ད་ཨི་ཅིག་ཐོར། ཨི་ཅིག་ཨང་ཀི་42་མི་ཆེ། ཨི་ཅིག་ལོག་ག་ཐོར། སྨད་སྨད་དུ་ལ་ཡ་ནོམ་སློབ་དཔོན་རིན་པོ་ཆེ། ཨ་ནི་མཁར་སེ་ཐོབ་བོ་ཉ་ཕྱག་མཁར་སེ་ཐོབ་བོ་ཉ་ཤེས་དུ་མ། ཨང་43་པ་ཆེ་ཨི་ཅིག་གཡས་མཚམས་ཤིག་ཐོས་ཏད་གེ་སེ། སྒོར་ཕུར་སྟོབས་དེ་ཡུལ་གློང་ཉུང་། སློབ་དཔོན་རིན་པོ་ཆེ་ཕྱག་མཁར་ཡིན་ཉེ་ཤེས་དུམ་ད་ཨི་ཅིག་ཨི་ཅིག་ཨང་44་ཆེ་ཨི་ཅིག་རྟག་པ་ཅིག་སྒོར། ཀོ་མོ་པླི་པླི་ཐོམ་ད་རིམ་ལ་ཙུ་ར་ནོམ་ད་ཨིད་ན་ཉོ་ས་ཀ་བག་ཙེ་ཡིན་པ་ད་ཟངས་མདོག་དཔལ་རི། ཡ་ཨིད་ལོག་ག་གནས་བརྟན་16་ཕོ་བྲང་ནོ་མུར་སི་ར་ནོ་མེ་ད་ཨ་ཅུ་གྱུར། ཙེ་སི་ལ་ང་དང་ཡིན་ད་ད་གསེར་གྱི་ཀ་བ་རིན་པོ་ཆེ་གི་ཀ་བ། ཨི་ཅིག་ཀ་བའི་ཏི་སུག་ཙེ་ཡིན་ཉེ་དུམ་ད་ང་དང་སི་གསེར་ནི་ཨིད་བྱེད་རྒྱུ་ཀ་བ་ང་དང་ཤི་མ་ནོ་མེ། ད་ཐོ་ཐོ་མ་ར་གི་བུར་ཨ་ནི་ཟངས་མདོག་དཔལ་གྱི་ཤར་གྱི་རྒྱལ་སྒོ་འབྲུག་གི་འབྲུག་རང་བྱོན་ནོམ་ད་ཆེ། ཨེ་ཅེ་ཡུར་འོང་དུམ་ད་འོང་པོར་མུ་གུར་བྲེད་པུར་ཨ་ནི་གོར་ལོག་ཁ་ང་དང་ཀོ་ལི་མིན་ཆ་མེད་ཆེ་ན་ཡོང་ཚོ་སློབ་དཔོན་རིན་པོ་ཆེ་རང་བྱོན་ཨེ་ཅེ་རང་བྱོན་བྱིན་གྱིས་བརླབས་ཉེ་བོ་ནོམ་ད་ལོག་ཁ་ཡོད་བྲེད་ཀྱང་ཨི་རྒྱལ་སྒོ་ཆེ་འོང་པོར་ཤར་གྱི་རྒྱལ་སྒོ་འབྲུག་རང་བྱོན་རྒྱལ་སྒོ་ཡིན་ད་ཨེ་ཅེ་འོང་ད། ཧ་ཆ་ཏོ་མི་འགྱོ་ད་བུ་དང་ཟངས་མདོག་དཔལ་རི་ཤར་གྱི་རྒྱལ་སྒོ་ཙམ་དེ་ཀ་འོང་འོང་ན་ང་དང་སྐལ་བ་བཟང་པོ་ཧ་ཆ་ཏོ་མི་འགྱོ་ད། ཨི་ཅིག་མུར་མོ་མོ་ད་ང་དང་མན་མན་ནེ་མེག་ན་ད་ཇེ་མེ་མན་ནེ་མེག་མུག་གུར་ཨི་ལོག་ཆེ་ན་ད་བ་ཆེ་ན་ཡོང་ཚོ་ཨི་ཅིག་མུར་ཨ་ཇེ་རྒྱུ་མི་ད་རྒྱ་གར་མ་ཁར་མུག་གུར་ཏེ་ནེ་གོ་དེ་ཏོ་ར་མ་ནོག་ད། ཨེ་ཅ། ཨེ་ཅི་ཨང་46་ཆེ་ཨེ་ཅིག་ཐོར། མི་ཊར་སྤྱི་ལེང་མཚམས་ཆེ། ང་དང་སྨན་ཏོག་མེ་ནོམ་དང་སྨན་ཨུར་མེ། ཨེ་ཅིག་ཐོར་ལེམ་དང་དེའུ་སེ་མ་ནུམ་ཤོ། ང་དང་ཡ། སྨན་ཏོག་མེ་ལེམ་དང་རེ་ཁ་རང་། ད་ཨང་གི་47་ཆེ་ཨི་ཐོ་ར་ཐོས་ཆེ་གི་པུར། ཨ་ནི་མི་ཊར་སྤྱི་ལེང་ལུ་ཚ་ཐི་ཀ། སྨན་ཚུད་ཡ་ལམ་ཀ་ནང་ང་ཁ་དམ་ཡ་རྩི་ཉུ་ལེམ་དང་རེ་ཁ་བ་ཆེ་རང་ནོམ་ད་ཆེ། ཨེ་ཅེ་འོང་ཡིན། ཨང་གི་48་པའི་ཆེ་ཐོ་ར་གེ་པི་ཐོས་ཆེ་རང་ཡིན་པ་ད། རང་སྟག་པག་མར་ལབ་ལེང་ང་ཡུར་ཡིན་ཉུ་གཏོང་ཡིན་ད། ཡག་མར་ལབ་ལེང་ང་སྐོར། ཨི་ལབ་ལེང་ང་ཟིག་ཚུད་པེ་ཚུད་ཡིན་ནམ་ངས་ཞུར་མ་ཁ་འདུག་སོང་། ཨི་ཅིག་ཨང་གི་49་ཆེ་ཨི་ཅིག་ཡར་ལབ་ལེང་ང་ཡིན་ཉུ་མེ་ཡར་སྟག་པ་ཅིག་མར། ཨ་ནི་སྨན་པའི་རྒྱལ་པོ། སངས་རྒྱས་སྨན་བླའི་རྒྱལ་པོ། ཡག་མར་སི་ཡ་ཤུ་ནོམ་ད། འུ་ཏང་ཏང་སྨོན་ལམ་བཏབ་གོ་སོང་ཨ་ནི་དྲང་ནས་སངས་རྒྱས་སྨན་བླའི་རྒྱལ་པོ་ཉན། ཨིད་ནོམ་ད། ཨང་གི་50་མོ་ཆེ་ད་ཅིག་ཐོ་ར་གི་ཡ་ད་ཐང་ཡ་གི་ཡ་ར་ས་བྱུང་ནས་ཆེ། གཉེར་ཁམས། ཨ་ནི་ཤ་མ་ལ་ཡི་སྡོང་པོ། ཨེ་ཅེ་འོང་དུམ། གོར་མུག་གུར་ཙུ་ཏུ་ཀུ་རུ་ལ་ཨེ་ཀ། ཙ་ལ་ནོ་མུ་ད། བང་ཀ་ཅོ་ཀ་ནང་སུ་ཡོར་ཏོ་ཧ་ཏུ་ནོ་མུ་ད་ཨེ་ཅེ། ད་ངན་སོང་མུ་མཐའ་མེད་པ་སྐྱེ་རྒྱུ། ངུས་ཅིག་དོན་དག་ད་ཨོ་ཡ་ནོ་བཤད་མཁན་མ་རེད་ན་ད་སྙིང་ནི་སྙིང་རྗེ། དཔེ་ཆ་བཤད་མཁན་མ་རེད་གསུངས་མེད། བཤད་ནི་དེ་བེ་རི་ཡའི་ཙོག་ལུགས་དེ་བསམ་བློ་ཐོང་རྒྱུ་མེད། ང་དང་ཞེ་བཤད་མཁན་མན་སུ་ག་ད་ཧ་ཅང་སེམས་ཕམ། ཨོ་ཡ་ཡིན་མི་ད། ཨི་ཅིག་ད་རེ་བྱས་ན་བ་ཆེ་བ་ཆེ་རེ་བྱས་ན་དམྱལ་བ་ཚ་དམྱལ་ནང་ང་ཁྲོ་ཆུ་ནང་ང་ཚོགས་མེད་ཅི་ཨིད་ནོ་མ་ཨི་རེ་བྱས་ར་ནོ་མ་རེད་མག་པ་ཆེ་རང་། ཨང་51་མེ་ཆེ་ཨི་ཅི་ཡ་ཙམ་གེ་པུར་གླང་པོ་ཆེ་ས་ལ་རབ་བརྟན་ཡར་ད་ཟངས་མདོག་དཔལ་རི་ཤོག་ཁ་ད་གིར་སུ་ཨ་ཡ་ནོམ་ད། ཨི་ཅི། ཨང་52་ཅི་ཡ་ར་གེ་པུར་སེམས་ཅན་བསེ་རུ་ཉེ་ཁན་སྣ་ཙག་གི་རུ་བུར་ཁོང་ཨི་ཏི་བྱེད་རྒྱུ་ནོམ་ཨི་ཏང་ཡོ་ཙོ་ལྷག་སྤྲུལ་པ་རང་མེ། ཨི་ཅ། ཨང་53་མེ་ཆེ་ཡ་ར་གེ་པུར་ཟངས་མདོག་དཔལ་རི་མར་བ་ཅིག་ཨ་ནི། སྲིན་པོ། སྲིན་པོ་ནང་། ཨ་ནི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་ར་སོང་ཉ་སྲིན་པོ་ཁྱུ་དེ། གོར། དར་ཆ་མོ་ནོ་སྨུག་གྱུར་པའི་བང་རི་ཡ་ཅིག་ཨེ་ཅེ་གོར་ར་གྱུར་ཡ། རང་བྱོན་ཡ། སློབ་དཔོན་རིན་པོ་ཆེ་བྱིན་གྱིས་བརླབས་ཉེ་བོ་ནོམ་ད། གདན་འདྲེན་ཞུ་ར་སོ་ཡིན་ན་ཆ་སློབ་དཔོན་རིན་པོ་ཆེ་སྐུ་མདུན་ཆོས་ཞུ་ར་སོ་ཡིན་ན་ཆ་ཟི་ཉེ་ནས་ད་འུ་དང་འགྲེལ་བཤད་ཟེར་ཡ་ཐོག་ནས་ཀླུ་ནོམ་ད། ད་ཨི་ཡ་གར་རྟག་པ་ལོག་ཅིག་ག་ད་སློབ་དཔོན་ཟངས་མདོག་དཔལ་རིའི་ཡུལ་ཡི་འུ་ག་ང་དང་བཞུགས་ཁྲི་པད་མ་དར་ཆ་མོ་ནོ་ད་ཧ་ཆ་ཏོ་ད་གཏོར་བ་ཏོ་ནམ་ཨི་ལོག་ཧ་ཧ་ཆ་ཏོ་ཡི་མ་ད་འུ་དང་བླ་མ་མཁྱེན་ད་སུ་ག་སེ་ཤད་མཁན་མོ་ནོ་མ་ད་ང་དང་ལུང་པ་ནང་ང་བླ་མ་གྲྭ་པ་ནི་འུ་ཙིམ་དེ་ནོ་མོ། བླ་མ་སྤྲུལ་སྐུ་ཡེ་ནོ་མོ་དགེ་བཤེས་ཡེ་ནོ་མོ། ཨ་ནི་སི་ལ་ང་དང་ཡིན་ན་ལུང་པ་ནས་ང་ཡིན་ནས་བླ་མ་ཙིམ་དེ་ནོ་མོ་ཆོས་སྐད་མཁན། ད་ཁྱོད་ནས་བཤད་མཁན་མ་ར་སོང་། པ་ཏྲི་པོ་ཏྲེ་དེ་འོང་ན་སེམས་ང་རྒྱལ་སྐྱིད་པོ་ཅིག་མི་ཐི་སི་ཡིན་ནས་གོ་དེ་གོ་བཤད་ཐ་མ་ཡག་གོ་སོ་ཐ་མ་སེ་གོ་སོ་ནས་ཡག་བལྟས་ཀྱི་མེད་འུ་ཚོ་ཅི་པག་ཐོག་ལྟ་བས་བཤད་མཁན་མ་ནུ་མོ་ད། ལུང་པ་ནས་ང་ད་ཆོས་ཉམས་དང་མ་ཉམས། ལུང་པ་ཅི་ཡ་བསམ་མཐོང་མཁན་དེ་མ་ནུ་ཡིན་ཁ་བོ་འོ་དེ་འདི་ཤོང་སོ་ནོ་མོ་ད་ལུང་པ་ཐབས་སྐྱོ། ཨི་ཅིག་ཡ་ཟངས་མདོག་དཔལ་རི་འོང་ནོམ་ད་ཟངས་མདོག་དཔལ་རི་འོང་བ་མ་ཡ་ཅེ་ཞབས་རྗེས་གསུམ་ནོམ། ད་དུས་གསུམ་སངས་རྒྱས་ཀྱི་ཞབས་རྗེས་ཡིན་ན། ཞུ་གོ་སོ་བ། ད་ང་ན་སེ་བསམ་ནུ་ཐོང་ན། ན་ད་ཨང་དང་པོ་ཅི་སློབ་དཔོན་རིན་པོ་ཆེ་ཞབས་རྗེས། ཨང་གཉིས་པ་ཅི་ཕ་དམ་པ་སངས་རྒྱས་ཞབས་རྗེས་གསུམ་པ་ཅི། ཀརྨ་པ་རང་བྱུང་རྡོ་རྗེ་ཞབས་རྗེས་མེད་ན་བསམ་དུ་ད་འུ་ཚོ་གས་ཡིན་ན་ང་ར་འུ་ཚོ་ཏན་ཏན་ཕེབས་པོ་ཉག་སེ་ཡིད་ཆེས་རྒྱུག་དོན་དག་ཡིད་ཆེས་སྐྱེད། མི་སྲིད་ཨ་ནི་ཆོས་ཡ་ཡུག་དོན་དག་ཡིན་སྡིག་པའི་སེམས་དད་པ་སྐྱེད་ཀྱ། ཨི་ཅིག་དོན་དག་ཡིན། ཡང་མེད་ན་དུས་གསུམ་སངས་རྒྱས་འདས་པའི་སངས་རྒྱས། ཨ་ནི་སངས་རྒྱས་འོད་སྲུང་ཡན་ཆད་འདས་པའི་སངས་རྒྱས་འུ་ཚོ་ཕེབས་པོ་ཉག་སེ། ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས་ཕེབས་པོ་ཉག་སེ། མ་འོངས་པའི་སངས་རྒྱས་ཨ་ནི་རྒྱལ་བ་བྱམས་པ་ནས་བཟུང་འུ་ཚོ་ཕེབས་ཏེ་ཉག་སེ། འོ་ཡ་དཔེ་ཚིག་ཡ་སྦྱར་ནས་ཀུ་རུ་ནས་བསམ་ཡོང་ཚོ་བསམ་གཏོང་གོ་སུམ་ད་འུ་ཚོ། འོ་ཡ་ནོམ་ད། ད་ཨང་55་ཆེ། ཟངས་མདོག་དཔལ་རི་རྩེ་འོང་སྨོན་ལམ་སྲིད་ཐབས་ཀྱི་གནས་ནས་བཏབ་གོ་སུ་ཡིན་པུར། ད་ཧ་ཆ་ཏུ་འུ་ད། ཡིན་པུར། ཨི་ཅིག་མར། ད་ཐོར་ཤོག་ཐོར། སྟག་རྫོང་ཤོག་ག་ཐོར་ཏེ་ཀུལ། ནུབ་ཤོག་ག་མར་ཏེ་ཀུལ། ཐོ་ར་ཆེ་ཀི་ལོ་མི་ཊར་1་ཐི་ལུག་ཙི་ཐི་ག་བོད་ཤོག་ག་མར་ཏད་ཡ་ཡ་མར་སྟོང་བ་ཤོག་ག་མར་མུ་རུའི་ཐེམ་དེ་གའི་དང་རི་མུ་རུའི་མུ་རུའི་ལུས་རང་དེ་ནོམ་ད། ཨེ་ཅེ་སློབ་པར་མི་ཆེ་ཨུ་ཚུགས་ཐོར། ཨེ་ནི། རྡོ་ཆར་ཕབ་ཡ། ཨེ་འདི་པེག་སྐྱེས་པ། ཟེར་ལ་ང་དང་ཁྲེད་ཀ་མུར་རྡོ་ཆར་ཕབ་ཡ་ཅིག་ཁ་གནོན་ཡ་ཉུང་ཉེ་བྱེད་རྒྱུ་དེ་ནང་། ཨི་ཅི་མོ་མོ་དྲིལ་བུ་གཙང་མཚོ། ཡར་ལོག་ཡར་ས་སྟེང་ཡར་མར་མྱོང་མྱོང་སོང་མི་ལ་རེ་ཉེ་དུ། ཡི་དང་ག་ཡ་ཉེ་ན། མི་ལ་རིན་པོ་ཆེ་རྗེ་བཙུན་མི་ལ་རིན་པོ་ཆེ་ཡར་སྟོད་ཀ་གྲུ་ཕོ་ནོ་ཉོ། མི་ལ་རིན་པོ་ཆེ་ཨོ་ཚོ་ཨེ་ཕེ་པོ་ནོམ་ད། ཨུ་ད་ད། ཞབས་རྗེས་གསུམ་པ་ཅི་རྗེ་བཙུན་མི་ལ་རིན་པོ་ཆེ་ཞབས་རྗེས་ཡིན་ཉེ་ནས་གྲུ་བོ་ནོམ། ཞབས་རྗེས་གསུམ་པ་ཆེ། རྗེ་བཙུན་མི་ལ་རིན་པོ་ཆེ། ཀརྨ་པ་རང་བྱུང་རྡོ་རྗེ་ནག་ཆེ། ནག་ད་ཨུ་ཕེབས་བུམ། སློབ་དཔོན་རིན་པོ་ཆེ་ཕེབས་བུམ་བྱིན་གྱིས་བརླབས། ཨི་ཅེ་ཞུ་ཆེ། ཕ་དམ་པ་སངས་རྒྱས་ཕེབས་བུམ། ཨང་གསུམ་པ་ཆེ་རྗེ་བཙུན་མི་ལ་ཕེབས་བུམ། རྗེ་བཙུན་མི་ལ་ཞབས་རྗེས་ཡིན་ཉེ་ནས་གྲུ་བོ་ནོམ། ད་ཨང་57་པ་ཆེ། ཟངས་མདོག་དཔལ་རིའི་རྩེར། ཁ་ཡར་ཤར་ཤོག་ཁ་དེ་ཀི་རུ་གྲུ་པོ་དེ་ནོ་ཉུམ་མར་ང་ཨེ་ཅིག་མར་དེག་ཟེར་ལ་རྩེག་མར་པླ་ཡ་སོ་ཡ་གེད་པྲོ་མ། ཨེ་ཅེ་སློབ་དཔོན་རིན་པོ་ཆེ་གསང་བའི་གྲུ་པོ་ཡིན་ཉུམ། ཨེ་ཅེ་ཨི་ཚུའི་བ་ལོག་ཚ་དེར་ཚ་མོ་ལ་བཀའ་གཏེར་ཕི་སུ་ནོ་ཉུམ་ད་ཆོས་ཀྱི་གཏེར་ཕི་སུ་ནོ་གཏེར་སྒམ་ཡིན་ཉུམ། ཨ་ནི་ཨི་ལོག་ཅིག་ཚུར་མེ་རི་ནོ་ཉུམ་ང་དང་མོན་པ་ནང་སེ་ཤ་ཏང་ཡང་ན། སློབ་དཔོན་རིན་པོ་ཆེ་སངས་རྒྱས་ཕེབས་ནས་མེ་ཡིན་ཉེ་དུམ་ད་སངས་རྒྱས་ཕེབས་པའི་མེ་ཚུར་ཤོང་གོ་སོ་སེ་མུ་ནུ་མེ་ད་ཆོས་ང་དང་ད་ཇི་ལྟེ་མ་ནང་སེ་ཤ་ཏང་ཤེད་དུ་མུར། སངས་རྒྱས་བཅོམ་ལྡན་ཡིན་གཅིག་མིན་གཅིག་སྨན་ནས་ཚུར་ཤོང་ཡ། ཁྱི་ག་ཕེབས་དགོས་སོ་ཟེར་མ་ནུ་ཕེབས་མེད་པས་ན་ག་ག་ཡིན་ནས་ང་དང་ཁྱིམ་ནས་ང་སོང་ནས་སངས་རྒྱས་སོ་རང་ཡིན་པུར། ཡ་ཤ་ཐང་ཨམ་དེ་ལས་ཅི་དང་མི་ནང་ཁ་རྒྱུ་ནས་ཨམ་དེ་ལས་ཤེབ་ཏུ་མུར། ཡིད་བཏང་སྟེ་ང་དང་སི་མི་ནང་སུ་ཚུར་ཅིག་དྲི་བ་དེ་མཐོང་ཧྲ་ནུ་ཡོད་དང་ཤད་མེད་ཀོ་ནུ། ཨ་ནི་བྱང་ཕྱོགས་ཨི་ཅིག་མ་ར་བབས་སེ་བྱ་ཁྱུང་དེ་ཀླུའི་གནོད་པ་ཁ་གནོན་བྱ་ཁྱུང་དེ་ནུ། ཡིད་བ་ཆེ་དད་མེད་ནུ་དེག་པོ་ང་དང་ཚེ་རབས་ནས་ཚེ་རབས་ཨ་ནི་ཀླུའི་གནོད་པ་མང་དུ་བཀག་སྟེ་ཡོད་ནུ། ད་ཨེ་ནས་ཨི་བ་ཆེ་ཚེ་གོ་སུམ་ཨི་བ་ཆེ་ཡིན། ཨ་མ་ཇོ་མོ་སི་རྒྱ་གར་ནས་མོན་ས་མཚམས་ཇོ་མོ་ཉེ་དེ་ནོ་མེ་ཨ་མ་ཇོ་མོ་སི་མ་ཁ་པན་ནི་གུ་ཡེ་རོ་ཕུ་ཡུམ། ཨི་བ་ཆེ་རང་བྱོན་ནོ་མོ་པན་གུ་ཡེ་ནེ་ཀ་ཨི་ཅིག་པར་འོ་ཚོ་མུ་ནུམ་ད་ད། ཨི་ཅིག་ད་ཨང་62ཆེ་ད་སེང་གེ་རང་བྱོན། དེ་ནོམ་ད་ཨི་སྒོ་སྲུང་ཡིན་ད། ཟངས་མདོག་དཔལ་རི་ང་དང་བྱང་ཤོག་ག་སྒོ་སྲུང་ཅིག་ཅིག་ཨི་ཅི་མུར་ལབ་ཙེ་འོང་ད་ལབ་ཙེ་ཉིན་ནི་མུར། རོང་གོ་ར་ཁེ་མི་ཨི་ཅི་མ་ལན་མེ་ནོམ་ད། མུར་མེ་ག་ཡུ་ཡ་ད་ཡུ་རྣམ་རྒྱལ་གྲྭ་ཚང་ཡུ་བྲད་གོ་སུམ་ད་ཡུ། བྲད་ཡ་ལ་ཙེ་ཅེ། ཙེ་ཅེ་འོང་ཨི་ཅི་ས་ཇོང་ནས་ང་ཐོར། སུ་ལ་ང་དང་གི་ཤི་ལ་ཤོག་ག་ས་ཇོང་ནས་ང་རེབ་ཏི་ཐོབ། ཧ་ལམ་གྱི་ཡ་ཆེ་རང་། སློབ་དཔོན་རིན་པོ་ཆེ་སི་གནས་ཞལ་ཁ་ཆེ་པུར་དུས་དེ་སི་གནས་ལམ་ཀ་འོང་ཡང་། དུས་ཅི། ཏུས་ཡ། ཤ་ནང་ཉོ་ཚོ་གོར་ཙེ་གྱོར་ཉུ་བོ་འཁྲུལ་མེད་ནོམ། ཧ་ཆ་ཏུ་ནོམ་ཨི་ཅིག་ཤུལ་ལ་ཧ་ལམ་དེ་ལུས་སུ་ནོམ་ད། ཡིད་གང་ད་བང་ག་ཅོ་ག་ནང་སུ་གཏོར་བ། ད་ཨོ་ཡ་ནུ་ད་ལུམ་པ་ནས་ང་ཡིད་ཉམས་ཚ་སུམ་ད། ཡིན་ནས་ཨ་ཅིག་ཤུལ་ཧ་ལམ་ནོམ་ད་ད། ཨི་ཅིག་མལ་ཆེ་ཕས་ཤུད་དེ་མི་པ་མི་ཕས་ཁྲོ་མེ་འཁྲུལ་མེད་ནོམ་ཨི་ཏང་ཨི་ཙེ་ཆེ་མེ་ན་བེ་ལ་ས་སི་མིན་ནུ་སེ་ཨི་ཏང་ཡོང་སོ་མ་ནུ་ཆེ་ས་རུམ་ད་ཆེ་མེ་མ་ནུམ་ད། ཨི་ཅིག་ཨང་གི་64ཆེ་ཨ་ནི་གཡས་ཤོག་ག་ཚུར་ཧ་ལམ་དེ་ཚུར་ད་དེ་ང་དང་ཤར་ཤོག་ག་ཚུར་ཧ་ལམ་དེ་ཚུར་རོ་གུལ་མོ་མོ་ཉ་ཆེན་ཉུབ་དོག་ད་དབང་མོ་ཉ་ཆེན་ཉུབ་ནི་ཤད་མེ་ཨི་ཅེ་རྒྱུ་ནོམ། ཨི་ཅེ་ཡུ་སེ་མ་ཚ་དུ་སི་ལ་ང་དང་ཡིན་ན་ད། ལྷ་ཚོགས་སྤྱི་ཐེ་ཨོ་མོ་ནོམ་ད་ཨི་ཅིག་ཐོར་སེབ་བྱེད་རྒྱུམ་ད། ཡིན་ཀྱང་བྱེད་ཡ། ཡོངས་སོ་སི་ཀན་ཀན་ཡིན་ན་ལྷ་སི་སི་ནི་ཉམས་ཞིབ་དེ་ཡག་པོ་སོང་ནོ། ང་རེ་འོ་ཚོ་ཙུ་རང་དེ་ཞབས་པོ་བཞིན་གོ་གི་ནི་ས་ཡ་སི་ལུབ་ཉི། ཨ་ནི་སྣ་ཐག་ཐོ་དེ་བྱེད་ཡུ་ཆེ། ཨ་ནི་ཉམས་ཞིབ་དེ་ཡིན་ཐག་ཆོད་མེད་དེ་ཡིན་ཏག་ར་བྱེད་སུམ་པུར་ས་ཡ་སི་ལུབ་ཡ། ཨ་ནི་ཅི། ཡིན་ཀྱང་དེ་བྱེད་མེད་མ་གཏོང་། ད་ཅི་ཡུལ་ད་ཡར་རྩེ་རྣམ་རྒྱལ་གྲྭ་ཚང་འོང་། རྣམ་རྒྱལ་གྲྭ་ཚང་ཨ་ནི་སྨོན་ལམ་བཏབ་དགོས་སུ་ཡིན་པུར། རང་སྲིད་རྣམ་རྒྱལ་གྲྭ་ཚང་ཡིན་ད་གྲྭ་ཚང་དགེ་འདུན་གྱི་སྡེ་ཨུམ་སྟོན་འདི་བཅོས་ཡ་ངའི། ཨ་ནི་དགེ་འདུན་དེ་གཙུག་ཏུ་ཡུལ་ཤོག་སྙམ་སྨོན་ལམ་བཏབ་སེམས་ཅན་ཐམས་ཅད་སངས་རྒྱས་ས་འདྲེན་དུ་ཡུལ་ཤོག་སྨོན་ལམ་བཏབ་དགོས་སུམ་ད། ཨི་ཅེ་རྣམ་རྒྱལ་གྲྭ་ཚང་ནས་མེད་ཅིག་ཡར་ཏད་ཀྱི་ཡར་ར་ཆེ་མོ་མོ་དྲི་བོ་གཙང་གྱུར་ཏེ་གུར། ང་ཏང་སེ་མོན་པ་གནས་གོ། བདེ་མཆོག་ཕོ་བྲང་ཉིད་དུ་ཕོ་བྲང་མི་ནུ་མོ་བདེ་མཆོག་ཡབ་ཡུམ། ཨ་ནི་ཡུམ་ཁྱི་ཡུ། རང་བྱོན་ཨེ་ཅི་ཡུར་ཞང་སུ་ནོམ་ད། ཨིད་ང་ཏང་སི་ཨུ་ཚུགས་རྣམ་རྒྱལ་གྲྭ་ཚང་ཡ་ཧ་ལམ་འདི་བྱེད་རྒྱུ་མུ་གུར་སེ་ཤོ་བྱེད་རྒྱུ་དྲི་བ་གཙང་གྱུར། ཡ་ར་ཆེ་གེ་ཨི་ཅིག་བདེ་མཆོག་སྐུ་ནི་མེ་རྒྱབ་ཆེ་འོང་། མོང་ཙིམ་ཆེ་མར་ད་ཏ་རྣམ་རྒྱལ་གྲྭ་ཚང་རྒྱབ་ཀ་མུར་ཏེ་གུར་མོ་མོ། བྲ་ལོ་ཁ། སློབ་དཔོན་མི་ཤི་ཤི་མུར་དྲི་བ་གཙང་ང་ཚི་ལོང་ཐོང་ཞབས་ཕྱི་ཚི་མུ་གུར་ལོང་འོང་པར། ཨེ་ནི་བྲ་ཧ་ཡུར་ཏིམ་ཉུང་ནོམ་ད། བྲ་ཧ་སུ་གི་ཉེས། ཚི་དོ་ཟོག་མོང་འོང་ཉེ་དུ་ང་ཏང་ཁ་རྒྱུན་ན་ཚི་དོ་ཟོག་ལོང་མོང་འོང་ཡ་ཐུ་ཁྲོས་ཡ། བྲ་ཧ་ཏིམ་ཉུང་། ཚི་འཁོར་རྒྱབ་ཀ་བུད་ཡ་པ་འཁྲུལ་མེད་ནོམ་ད། བྲ་ཧ་ཏིམ་ཉུང་ནོམ། བྲེ་ཀ་སྟོང་པ་ནོམ་ད་ནོམ། ཨི་ཅ་ཡ་ཨི་ཅི་མ་བྱེད་རྒྱུམ་ད། ཨི་ཅི་བདེ་མཆོག་དབུ་ནི་མེ་རྒྱབ་ཆེ་མཚོ་གཏེར་ཕུལ་མེ། གསེར་གཞོང་དུས་ནོམ། ཨིད་གནས་ཆེ་རང་སི་རུབ་ཐི་ཐི་ལུ་ཨི་ཀ་ཐིག་ཟི་ལ་ང་ཏང་གསེར་དངུལ་ཟངས་གསུམ་བྱི་རིལ་སི་ཕུལ་ནས་ཁུར་འུ་ནོམ་ད། ཨི་ཀ་གོར་ཧ་ལམ་དི་ནས་ནོར་བུ་རྩི་ཡ་རང་སི་སྨོན་ལམ་བཏབ་ཡ། ཨེ་ཡ་ཕུལ་ནས་ཁུར་འུ་ནོམ་ཤིང་ཏོག་ཕུལ་ནས་ཁུར་འུ་ནོམ། ཨོ་ཡ་ཡིན་ད་མཚོ་གཏེར་ཕུལ་མེ་ཨེ་ཅེ་ནོམ། ད་མཚོ་གཏེར་ཕུལ་མེ་ཅིག་ཐོར་ད་ཐོར་ད་ད་ཐོར་ཤ་ཤོག་ག་ཐོར་ལོ་བཏབ་གོ་སུམ་བཏབ་པོར་ཐོས་ཆེ་རང་། འཇམ་པའི་དབྱངས་སྐུ་རང་བྱོན་ཆེ་འོང་དུམ། འཇམ་པའི་དབྱངས་སྐུ་རང་བྱོན་སྤྱན་རས་གཟིགས་སྐུ་རང་བྱོན་རྟག་པ་ཅིག་ག་དེ་ཤ་མུ་ནུ་ད། ཨ་སམ་སི། ཨར་མི་སི་བང་ཁ་ཆ་སུ་ཀ་སི་ཤ་ཀན་མུ་ནུ་ད་ཅེ་གོར་ཡོར་རང་བྱོན་དེ་གཏོར་ཧ་ཏུ་ནོམ་ད། ད་མྱོང་ཚོར་སི་ཨི་ཀ་ཏེ་གོ་སེམས་ཕ་མུ་རང་ནི་ད། ཨོ་ཡ་ནོམ་ད། ཨི་ཅིག་འཇམ་པའི་དབྱངས་ནི་མེ་ཐོས་ཆེ་རང་དེ་སྤྱན་རས་གཟིགས་སྐུ་རང་བྱོན་ནོམ། སྤྱན་རས་གཟིགས་སྐུ་རང་བྱོན་ནི་མེ་མུར་བ་ཡ་མོ་མོ་ལེམ་དང་ཡུར་བྱས་ནི་དྲག་ཤོས་ནོམ། གཡས་ཤོག་ག་སྤྱན་རས་གཟིགས་ཕྱག་སྟོང་ཟི་ལ་ང་དང་ཞལ་11་རང་བྱོན། གཡོན་ཤོག་ཆེ་སྤྱན་རས་གཟིགས་ཁ་ས་པ་ནི་སྐུ་རང་བྱོན། ཨི་ཅིག་སྐུ་ནི་མེ་ལོག་ཁག་ཐོར། མཁའ་འགྲོ་མ་གསང་བའི་ལམ་གསང་ལམ། ཨི་ཅིག་ཡར་ལ་ཕུང་ཡུག་ མི་ལ་ལྷུང་དང་དེའི་ཚ་དེ་ག་ཡ་ར་བྱས་སྤྱན་འདྲེན་ཟེར་ཟེར་ལ་ང་དང་ཕྱག་ནང་དུ་ཞིག་སྐུ་རང་བྱོན། ཧ་ཆ་དོ་ནོམ་ཤ་ད་འུ་ཚུགས་ཡར། ཨེ་ཅེ་དོན་ཅི་དོན་ཅི་བྱས། སྤྱན་རས་གཟིགས་སྐུ་རང་བྱོན་ནས་མེད་ཐོས་མར་དབའ་བཅས་ས་བྱུང་ནས་དེ་ག་མར་ལྟར་སྐྱེས་སུ་ལྷ་མོ་དབྱངས་ཅན་མ་ཚོགས་གཏོར་མ་ངོ་ཏོ་དེ་ནོ་མོ། ཨི་ཅི་དབའ་བཅས་ཡ་ཉ་ཡི་མཆོད་པ་ཕུལ་ཡོད་ཨེ་ནོ་མོ། ཨི་ཅེ་ད་72་བྱས། ཨེ་ནི། ཨ་ཙོ་པར་ཅི་མོ་ནུམ་ད་ཨ་ཙོ། གླང་པོ་ཆེ་ས་ལ་རབ་བརྟན་སི། མ་ཁར་ཟི་ལ་ང་ཏང་ཡིན་ན། རྒྱ་གར་ཡར། སློབ་དཔོན་རིན་པོ་ཆེ་ཤར་ཨ་ནི་པའི་རིན་པོ་ཆེ་དཔག་ཏུ་མེད་པ། མ་ཁར་གདན་འདྲེན་ཞུས་རེད། སློབ་དཔོན་རིན་པོ་ཆེ་ཕུལ་ཕུལ། ཨ་ནི་སློབ་དཔོན་རིན་པོ་ཆེ་སི་ཨ་ཙོ་སུག་ཐ་སུ་བི་ཉེས། 73་བྱས། ཨེ་ཅིག་རྟག་པ་གླང་པོ་ཆེ་ས་ལ་རབ་བརྟན་ཡར་རྟག་པ་ཅིག་ཐོ་ཐོ་ར་ས་བྱུང་ནས་དེ་ག་ཀླུ། ཨེ་ནི་ཀླུའི་ཕོ་བྲང་དབག་ཐོར། དེ་ཡ། ང་དང་མུའི་ཉེ་དང་ནང་བཞིན་གཞོང་ཡག་སེ། ཡ་ར་རྟག་པ་བྱས། ཀླུ་ཕོ་བྲང་སྐོར་ར་ཡ་ཡར། ཡ་མེད་ཅིག་ཀླུའི་སྒྲིབ་པ་དག་ཤ་མ་དག་རྐྱེན་ང་དང་ཀླུའི་གནོད་པ་དག་རྐྱེན་ཡོད་ཅིག་ཨི་ཅིག་ཨང་ཀི་74་བྱས་མར་ད་ད་མར་ཧ་ལམ་དེ་རེད་སེ། ཐང་ཀ་རྩེ་བྱས་གཅན་གཟན་བྲག་མ་གྲུ་གོ་ལེབ་རྩེ་དེ་ག་སི་ལ་ལས་ཆག་ནོ། ཨི་ཅིག་མར། ཐོ་ཏ་ཀེ། ཝ་ཅིག་མུ་ར་ཀུལ། ཨེ་ནི། མི་ཊར། གང་ཙམ་ཅིག་མར་ར་སེ་གནས་བརྟན་16་ཚོགས་ཁང་ནང་འདུ་ཁང་ཚོགས་ཚོགས་མེད། ཨི་ཅིག་གཡས་གཡོན་ཆེ། ཨ་ནི། མང་ཆུ་བསྐུལ་མེད། ཁྲོ། གཏེར་ཕི་སུ་ནོ་ཉེས། ཨིད་ནོམ། སྐད་འགྱུར་གཏེར་ཕི་སུ་ནོམ། ཨི་ཅིག་ལས་མཁན་12། ཨེ་ཅེ། སི་ལ་ང་ཏང་ཡིན་ན་རང་བྱོན་ནོམ་དང་ལོ། ལས་མཁན་12། ལོ་འཁོར་12། ཨི་ཅིག་ཐོ་ར་ཀེ་པུར། ས་བྱུང་ནས་དེ་ག་མུ་ར་ཡིན་པ་མུ་ར་བབས་ས་སྟེང་ཡར་རྟག་པ་བྱུང་ནས་ཆེ། སོང་པ་ནོར་བུ་བཟང་སི་ངུའི་དོག་པ་ངུའི་དོད། ཉུ་གུ་ཉེ། གོར་ལུ་ལུ་དོད་པླུ་རང་དེ་ནོམ་ད་ཁ་ནེ་ནོམ་མི་སེ། ཡུར་རྩི་ཉུང་། ཨི་ཅིག་མར་ཏ་བབས་སོང་ཨང་80་ཆེ། མར་ཏ་མ་ར་ར་སེ་ཨེ་ནི་ཐོས་ཆེ་རང་སི་ལ་ང་ཏང་ཡིན་ན། དུར་ཁྲོད་ཆེ་རང་བྱོན་ཨེ་ཅེ་ནོ། དུར་ཁྲོད་རང་བྱོན་རྩེ་ཆེ། ཨེ་ནི་ད་གནས་གཞན་པ་ཤ་ཏུ་ནོ་མུར་ཡོང་སོ་སོ་ཨོ་ཙོ་ཐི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 ་ཤ་མོ་སོ་ཡ་ཡོང་སོ་སི། ཨེ་ཅེ་སྨོན་ལམ་བཏབ་སྟངས་བསམ་མཐོང་སྟངས་རང་ཨེ་ཅེ་ངའི་ཤི་སྟངས་ཡག་སྟངས་ཆེ་ནང་ཐི་ཐི་ཤ་མོ་སོ་ཡ། ཨི་ཅིག་དུར་ཁྲོད་ནས་མེད་ཐོས་གཡོན་ཕྱོགས་ཐོས་ཅིག་ཚུར། ཞག་ཞོབ་གོད་རྒྱལ་པོ་ཆེ། ཨ་ནི་ཐོག་ཟུར་ལྟས་སུ་ནོམ་ད་ཨང་ཀི་81་ཡིན་པོ་ཚོ། ཨ་ནི་ཨང་82་བྱས་ཨི་ཅིག་ཐོ་ར་བྱས་ས་བྱུང་ནས་བྱས་ཨ་ནི་མཁའ་འགྲོ་མ་ནང་སི་གཏོར་མ་བཞེངས་ཚོགས་བཞེངས་ཨི་ཅིག་ཚོགས་ཚོགས་ཟན་བྱེད་ན་ལག་པར་ཤུ་ཤི་ཡ་བྱས་ནད་ཉི་འུ་ནོམ་ད་ཡུར་ད་ཨི་ཅིག་ཡུར་ཚོགས་ཕུལ་དུ་ཕུལ་ཡུར་རྟག་པར་ལོ་གཅིག་མུར་ཧ་ཆ་དུ་ཡག་པོ་རྟག་པར་རུ་ལོ་གཅིག་མུར། གླང་པོ་ཆེ་ས་ལ་རབ་བརྟན་རྩེ། ཨ་ནི་འདས་པའི་སངས་རྒྱས་ཟི་ལ་རྒྱལ་བ་རིགས་ལྔ་ཧ་ཆ་ཏུ་ད་ཡིག་རྩེ་ཆེ་ཧ་ཐི་ནི་ཐི། ང་ཏང་ཤད་མེད་དུ་ཡོད་པ་པོ་མེད་པ་ཨི་ཅི་ཡ་སྨོན་ལམ་བཏབ་ཁོ་སུ་མ་དང་། ད་ཚོགས་ཕུལ་མེད་ཅིག་ག་ང་ཏང་སི་ཀ་ཚོགས་ལ་ཨི་ཀ་སི་ཕུལ་ནི་ཨི་ཀ་ཕུལ་ནི་རུ་ནོམ་ད། ང་ཏང་སི་ཡིན་ཅི་མིན་ཅི་དཔེ་ཆ་ཆ་ནང་དོན་ཡག་མོ་སོ་ཡ། ཨི་ཀ་ཕུལ་སྨོན་ལམ་བཏབ། ཨི་ཅི་ཐོ་ར་ཅེ་ཚོགས་ལ་བད་མེད་ནོམ་ད། སྐོར་རྩིས་ཉི་མེད་དེ་ཐོ་ཚོང་བ་ཏོ་དེ། ཚོགས་ལ་བད་མེད་ཨི་ཅི། ད་84་ཅིག་ཐོ་རེ་གེ་སེ། གླང་པོ་ཆེ་ས་ལ་རབ་བརྟན་ཡག་མར། ཨ་ནི་བང་རི་ཡ་ཡག་མར་ལྷ་ཚོགས་ནང་སི་ཏེ་སུ་བོ་ཉན་ཏེ་ཨང་ཀི་84་ནི་ད་ཡུལ་རྟག་པ་ཧེ་ཅི། ཨང་ཀི། ཡུལ་ཏེ་ཨི་ཅིག་ཐོར་ད་ཚུལ་ཀ་ཏེ་ཡག་ཡར་སྨོན་ལམ་རྒྱབ་ན་ཀི་ཡུ་མུར། ཐོས་ཀ་ཚོགས་ལ་ཕུལ་མེད་ཅིག་ཀ་ཐོས་ཅིག་ཀ་ཀེ་ཡ་ཅིག་གི་སྨོན་ལམ་བཏབ་ནས་ག་ག་ནི་ཀི་རུ་ནོམ་ད་ཨང་ཀི་ཨི་ཅིམ་ད། ཨང་ཀི་85་ཆེ་ཨི་ཅིག་ཐོ་ར་གེ་སི་མར་ཏར་པ་གོ་སུམ་ད། སྟོང་བ་ཤོག་ཀ་མུར་ད་ཧ་ལམ་འདི་པ་པུར་ཨ་ནི་དམྱལ་ཁམས། དམྱལ་ཁམས་ནི་ང་མུར་དེ་མེ་བྱུང་དུམ་ད། རྟག་པ་གོ་ཅིག་མར། བ་བ་ཏོ་ག་མོ་ཏོ་ཡག་མར་ལྟས་སུ། ད་མོ། ང་དང་ལས་མཁན་དམྱལ་བ་མུར་མཐོང་མཁན་ང་དང་རང་སི་ལས་སི་ཨི་ཤ་རུ་དུ་མུར་སོས་མུ་ནུམ་པས། ཨ་ནི་ང་དང་ད་ལྟ་ཆོས་ཡག་གནས་ཚུལ་ནང་བྱས་ཡོང་སོ་སོ་ཡག་པོ་ཨེ་ཅེ་ད་འཇིགས་པ་ཨེ་ཅེ་ད་དམྱལ་བ་མུར། ཨ་ནི་མ་མཐོང་འོང་ཡ་ཨེ་ཅེ་འཇིགས་པ་སྐྱོབ་སྟེ་དུམ་ད། ཨེ་ནི་གཡས་ཤོག་ག་ཟེར་ལ་ང་དང་ཐོད་ཤོག་ལོག་ག་ཚོ་ཐི་ཤུ་བ་ཐི་བང་རི་ཡ་ལས་མཁན་བཅུ་བ་ཅིག་མུར་དམྱལ་བ་མུར་མཐོང་མཁན་མོ་ཀོའུ་ཐོག་མཁན་བང་ཡོང་ད་བང་རི་སུ་ནོ། ཨི་ཅིག་ཏེ་ཀུར་ཐོད་གཡས་ཤོག་ག་ཚུར་དམྱལ་བ་ག་རྒྱལ་བ་སྡིག་པ་ཟི་ཡན་ཡིག་འབུལ་མཁན་དྲུང་གཉིས་ཅིག་ ཨི་རེ་ཆེ་མེ་ལོང་སྣུམ་དང་། རྒྱལ་བ་སྟུག་པོ་སེར་པོ་དེ་ནི་ཨི་ལོ་ཆེ་རེ་ཆེ་རང་ཨ་ནི་ཨོ་མ་ཨ་ནི་བུ་རི་ཉུ་བོ་ཡི་གེ་བུ་རི་ཉུ་བོ་ནོ་དམྱལ་བ་ཡི་གེ་ས་ག་དྲིས་བུ་རི་ཉུ་བོ་ཧ་ཅ་ཐུ་མི་ཉོ་བོ་དང་དང་འཁྲུལ་མེད། ད་ཨི་ཅི་མུར་དེ་ཁོ་སོང་བ་དང་དམྱལ་བ་ནང་མ་དེ་ང་ད་དམྱལ་བ་གི་དུ་ཡིན་བསམ། ང་ཡི་དམྱལ་བ་ག་ཡོད་ཅིག་གི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ང་ཡི་ཟད་དེ་ཡོད་ཤོག་བསམ། དེ་ཤི་ཐོ་བ་འགྲོ་བ་རིགས་དྲུག་མ་གྱུར་སེམས་ཅན་ཐམས་ཅད་དམྱལ་བ་མེ་སྐྱེས་སུ་ང་ཡི་སྐྱེ་སོགས་གཅིག་གིས་ཟད་དུ་ཤོག་བསམ་ཡང་མུར་ད་སངས་རྒྱས་ཆོས་ཚོགས་མ་བཏོན་ཏེ་བཏོན་ཏེ་ཡང་སངས་རྒྱས་ཆོས་ཚོགས་མ་བཏོན་མ་ག་ན་མེན་གུན་ཏིང་བཏོན་ཏེ་ཡང་མུར་ད་དེ་ཨ་མོ་འོང་། ཨ་ནི་སེ་ཏི་ཐོས་ཤོག་བ་ཤོང་ཡ་རེད་དེ་ངའི་ཚེ་ད་མོ་གུར་དེ་ཤོང་གོ་སུམ་ཡིན་ཡང་ཆུ་གུར་དེ་ཡ། སངས་རྒྱས་ཆོས་ཚོགས་མ་བཏོན་དུས་ད་དེ་ཞིག་ཐུར་ང་ང་སོང་ཡུལ་ཐར་འགྲོ་ཉག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ངའི་ཡར་ང་སོང་ཡུལ་དྲན་དེ་ཡུལ་ཤོག་ཉག་རང་དམ་བཅའ་ཡག་ངའི་སེམས་ཅན་ཐམས་ཅད་ངའི་དེ་ཞིག་ཐུར་ངའི་དོན་དག་ཡར་དོན་འགྲུབ་རྒྱུ་ཉག་ཨེ་དུ་མོ་ཐི་ཆེ་རྣམས་ཐོས་ཤོག་ལོག་ག་ལྷ་ཁྱེར། ལྷ་མནན། ལྷ་མནན། ལྷ་ཁྱེར་ནས་ག་ཡག་མ་ལོག་ག་མ་ཏེ་སུ་རྣམས་དང་། ཨོ་ཡ་ཏེ་གོ། ཨེ་ཅི་མུར་བ་ལོག་ཚུར་ཚུར་མྱོང་ཚོ་དམྱལ་ཁམས་ཤ་སྟག་རྣམས་དང་མུར་བ་ལོག་ཚུར་མྱོང་ཚོ། ད་མུག་གྱུར་ཤོང་དམྱལ་བ་བཙལ་ཡོང་། ཨེ་ནས་ཐོར་ད་ཐོར་ར་གི་ཡག་པོ་ཨེ་ཅི་ད་སེམས་ཅན་ཨ་མོང་ཅིག་བཙལ་འོང་ཡིན་མོ། ཨ་མོང་རྟག་པ་བྱས་འོང་ཨ་མོང་ཅིག་རྒྱ་གར་ཡར་སློབ་དཔོན་རིན་པོ་ཆེ་ཚུལ་ཤིག་འགྲོ་འདུག་ཉག་ཡང་དང་ཁ་རྒྱུན་ན་ཨེ་ཤེས་དུ་མུར་སི་ཤ་ཏན་ནོར་བུ་ར་ཏུ་ཡིན་ན་འདྲ་ཟི་ཡིན་ནའི་ད་ཨེ་ཅེ་དམ་ད་ཉོ་ནམ་ཨེ་ཅེ་ད་ཨང་ཀི་89ཆེ་གསེར་གྱི་ཕེ་ཏོག་མེ་དེ་ནོམ་ད་ཡ་ར་རྟག་པ་ཆེ་ནོམ་ཨ་མོ་ནི་མེ་ཡ་ར་རྟག་པ་ཆེ་ག་དེ་ག་ཡོད་ནང་དེ་ད་པར་མི་ནུ་མོ་ཚོ་ལུམ་པ་ནི་ང་ད་བཅུ་སྤྲད་རྒྱུག་ཨེ་ནི་ནོར་བུ་རིགས་ཅེག་ཙི་ཡིན་མེ་གསེར་མི་ནང་ད། ཨུ་དེ་ལ་ཡིན་ན་ད་ངས་ཞིབ་མ་ཁ་ནོ་ཚོ་ཐོ། ཨ་ནེ་ཅིག་ཐོ་ར་གེ་པུར་ད། ཨེ་ནེ་སློབ་དཔོན་རིན་པོ་ཆེ་གོར་ཐིག་བ་ཧ་ད་གཏོར་རྒྱག་གཙོ་བོ་ནོམ་ད་གཏོར་རྒྱག་གྲུབ། ཨེ་ཅིག་ཨང་ཀི་91ཆེ་ཨེ་ཅིག་གཏོར་རྒྱག་ཅིག་མར་ཤོང་ཁོར་མ་ར་ཅེ་གཏོར་ར་ནང་མ་ཉིད་དུ། གཏོར་ར་ནང་མ་ཨེ་ཅེ་འོང་གི། གཏོར་རྒྱག་ཡོངས་སུ་མུག་གུ་གྲི་ཉེ་ཡ་ཅིག་རྟག་པ་ཅེ་སློབ་དཔོན་རིན་པོ་ཆེ་དཔེར་ན་བཞུགས་ཁྲི་ཚེ་བཞུགས་ཁྲི་ཆེ་ནང་ཕོད་ཀེ་ཡི་དེ་དང་ཞུམ། ཡར་ངེར་གསར་པ་13ནས་ཨེ་ཅེ་བཞུགས་ཁྲི་ཆེ་ནང་བྱས་ཡི་ཨེ་ཅེ་སྨོན་ལམ་བཏབ་ཡག་པོ་སོང་། ཨེ་ཅེ་ཨང་92པ་ཅིག་མ་ར་ཆེ་ད་སློབ་དཔོན་རིན་པོ་ཆེ་ད་གཏོར་རྒྱག་འཕང་འོ་ནོམ་ད། འཕང་ཡ། 93པ་ཅེ་ཅིག་མ་ཙམ་གི་ཨ་ནི་གནས་ཀྱི་རྒྱལ་སྒོ་འོང་ཡིན་གོ་ཆ། གོ་ཆ་རང་བྱོན་ནོམ། ཨ་ནི་94ཅིག་ཅིག་མ་ཙམ་ཅིག་སྟག་ཚུར་ལྟ་འགྲོ་གུར་ཟོར་གཏོར་རྒྱག་ཟོར་གོ་ཆད་ཀྱི་ཡོད་ཉེ་མ་ར་བ་ཅིག་ག་ནོམ་ད། 95ཅིག་ཨེ་ཅིག་མ་ར་གི་ཨ་ནི་གནས་བྱེད་ཚ་དུམ་ད་མཁའ་འགྲོ་མ་ནང་ཐབ་ཚང་ང་འོང་དུམ། ཨེ་ནི་བྱ་ལོག་མེ་ཁོ་སྟེར་ནོ་ཨ་མ་བྱ་དེ་དེ་ཡག་ཉུང་ནོམ་ད་མཁའ་འགྲོ་མ་ནང་སི་རང་སི་ལས་ལས་ལྟ་བུ་ཡིན་ན་བྱ་ཐོང་ཡིན་ནོམ་མཁའ་འགྲོ་མ་ནང་སི་བྱ་ལོག་ཉུང་ད། ཨ་ནི་རང་སི་ལས་ལྟ་བུ་མ་ལྟ་བུ་རང་སི་སྐད་ཉུང་ད། 96ཆེ། ད་མུར་ཨེ་ཅིག་མུར་ན་མུར་སྟོབས་དུམ་ད་མུར་སྟབས་ཡ་མོ་མོ། ཨ་ནི་ཟེར་ལ་ང་ཏང་ཡིན་ན། སངས་རྒྱས་ངག་དབང་སི་ཞལ་ངོ་དགོན་པ་དེ་ནམ། ཨི་མང་ཙམ་ཐོས་ཤོག་ལོག་ཅིག་གྱུར་ད་ད་ནུར་མུག་གྱུར་རིགས་ལོག་ག་ད་གནས་མྱོང་ས་མུག་གྱུར་ཅེས་སྨོན་ལམ་བཏབ་ག་སུམ་ད། དམ་ཅན་ཆོས་རྒྱལ་ན་ཨུ་མོ་ཡུ་བྱེད་དུམ་ད་མོ་ད་ཆེ་མེ་མུ་ནུ་བེས། ཆེ་མེ་གཏོང་མ་གཏོང་དམ་ཅན་ཆོས་རྒྱལ་སྐུ་པྲི་བ་ཐི་ནོམ་ད། ཨུ་མོ་ཡུ་བྱེད་གྱུམ་ད་ཨ་ནི་གཏེར་ཕི་སུ། བཀའ་གཏེར་ཕི་སུ། བུ་གཏེར་ཕི་སུ། ཚ་གཏེར་ཕི་སུ། ད་ཙུ་རང་ཤེས་རྒྱུ་ནོམ་མ་གན་ན་ན་ཤ། ཨུ་ཐོར་སུ་བྱེད་རྒྱུ་ནོམ་མ་ད། དམྱལ་བ་དེ་ད་ང་ཏང་མུར་དེ་ཡུར་ཤོང་མེ་མྱོང་སོ་ཨོ་མོ་ཨུ་མོ་ཡུར་ཡ་བྱེད་རྒྱུ་ད་ང་ཏང་། ཨོ་ཡ་ནོ། ཨི་ཅིག་ད་མོ་དགོན་པ་འོངས། ཨི་ཅིག་ལམ་སང་ཡ་རོང་ཀ་ར་གི་འུ་སུམ། དྲིལ་བུ་ཚང་རོང་ཀ་ར་གི། དངོས་གནས་ཡང་ན་ཡོ་ཡོ་ལབ་ཙེ་འོང་མུར་རོང་ཀ་ར་གི་བྱེད། ཡང་ན་དྲག་ཤོས་རེ་རེམ། མོ་འོང་ག་རི་ནས་ང་སྟེགས་འཁོར་ཡ་ཅིག་ཡ་རོང་ཀ་ར་གི། ཨེ་ཅིག་རོང་ཀ་ར་བྱེད་དགོས་སམ། རོང་ཀ་ར་འོང་པོ་དྲིལ་བུ་ཚང་། མཚོན་རེ་བྱས་འོང་པོ་མཚོན་རེ་ཅིག་ཡར་ལྟ་སྐྱེ་ཡར་བཏགས་པ་བྱས་རང་། ཨ་ནི་ནཱ་རོ་བོན་ཆུང་ནི་སྟོད་གངས་རི་མི་བྱེད། ཨ་ནི་སྟོད་གངས་རི་མི་བྱེད་གངས་རི་དེ་སེ་ནི་མེད། རིའི་རྒྱལ་པོ་ལྷུན་པོ་ཉིད་དུ་མོ་རི་རྒྱལ་ལྷུན་པོ་ཨེ་ཅེ་འོང་ཉམ་ད། ཨི་ཅི་བ་ཆེ་རི་རྒྱལ་ལྷུན་པོ་བ་ཆེ། ནཱ་རོ་བོན་ཆུང་སོང་མེ་རི་དེ་ནོ། ནཱ་རོ་བོན་ཆུང་ཨི་ཙེ་ཆེ་ད་མུར་བུབ་སོང་འོ་ཏོ་ཡ་ཨེ་ཅེ་ནོམ་ད། གོར་དེ། ཨི་ཏང་ད་གོར་ཆེ་ན་སུའི་ཡི་ཨེ་ཙེ་ཆེ་ཉི་གན་ནོ་ཡོང་ཟོ་སེ་ད་སངས་རྒྱས། ཨོ་ཡ་སེ་ཡ་སངས་རྒྱས་ཞེས་དད་པ་སྐྱེད་ད། ང་དང་སློབ་དཔོན་རྣམས་ཞེས་གསོལ་བ་བཏབ། འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ། ཨོ་ཡ་གོ་སོང་ད། ད་འུ་ཚོ་སྐོར་འོང་གྱིམ་ད། ནཱ་རོ་བོན་ཆུང་སྟག་པ་ཆེ། ནཱ་རོ་བོན་ཆུང་ཨི་ཅེ་ཅེ་ཟུག་པོ་སུ་གའི་ལོ་ཉག་ས། ད་འུ་ཚོ་མ་དེ་ཨོ་ཚོ་འོང་དུམ་ད། ཡག་པོར། རྗེ་བཙུན་མི་ལ་རིན་པོ་ཆེ། མངོན་པར་རྫོགས་པར་སངས་རྒྱས། ཏང་ཚེ་སངས་རྒྱས་མེད་རྒྱས་མེད་མཁན་གྱི་མུར། ཨེ་འདི་བེ་ནང་། ཨ་ནི་སློབ་མ་ནང་ཡ་ཡ། སྟོད་གངས་རིན་པོ་ཆེ་མཚམས་ཡ་ཡོད་ཡ་ཡོད་ཕེབས་བུམ་ད་བླངས་ཏེ། ཨ་ནི། སྟོད་གངས་རིན་པོ་ཆེ་མཚོ་མི་ཕམ་ཉི་མའི་ཆེ་མོང་ཙམ་ཆེ། མཚོ་མི་ཕམ་མཚོ་བདག་ཨ་ནི་སྟོད་གངས་རིན་པོ་ཆེ་གི་གཞི་བདག་ས་བདག་ལྷ་ཉུང་སོ། རྗེ་བཙུན་མི་ལ་རིན་པོ་ཆེ་རྗེ་དུང་ད། རྗེ་དུང་ཡག་སེ། ཨོ་ཚོ་ཕེབས་པོ་གང་མ་ཚེ་རྣམ་དག་ར་སི་ཉེ་མཆོད་པོ་ཕུལ་ཕྱག་འཚལ། ད་ཨོ་ཚོ་བཞུགས་པའི་ཉག་སེ། སྟོད་གངས་རིན་པོ་ཆེ་བཞུགས་པའི་ང་རི་གྲོགས་འཕྲིན་ལས་ཡག་དེ་ཉག་སེ་བླ་རོགས་ཡག་དེ་ཉེ་ཡ། ཁས་ལེན་དམ་བཅའ་ཡ་བེར་གེ་ཡུམ་ད་ཐོར། དེ་ཡ་རྗེ་བཙུན་མི་ལ་འཁོར་བཅས་ཐོར་མཚོ་མི་ཕམ་མ་འོང་བུར། ན་བོན་ནང་སེ་ཨེ་ཅི་སོང་ཉུང་ནོམ་ད་སྟོད་གངས་རིན་ཆེ་བི་རི་ཡིན་ཉེ་ཡ་བོན་པོ་ནང་སེ། ཨ་ནི་ནཱ་རོ་བོན་ཆུང་ཉེ་ཀན་ཆི་རྗེ་བཙུན་མི་ལ་ནི་མེ་འོང་ད། ཨ་ནི་རྗེ་བཙུན་མི་ལས་ཤ་ཨོ་ཚོ་ད་རྣམ་ཐར་གཡོར་ནོམ་ད། ཨོ་ཚོ་ཐོག་ཤ་ཏེ་ཤ། ཨོ་ཏེ་ང་། ཡི་གེ་བཅོས་ལང་མོན་ཁོ་ཁན་ཡེ་མ་རི་མ་དང་། ཡིན་ན་ཨོ་ཚོ་སྟོད་གངས་རིན་པོ་ཆེ་གཟུགས་པོ་ཡིན་ན། ཨེ་ཏེ་བོན་པོ་ཆོས་ཡག་པོ་དེ་ཡིན་ཉག་ས། ནང་པའི་ཆོས་བད་ཉི་ག་ཉག་ས། ཨིད་མེད་ན་སུ་ནི་མི་གི་ཉ་ཤ་དུམ། རྗེ་བཙུན་མི་ལས་སེ་ཉོམ་ད། འུ་ཚོ་སྟོད་གངས་རིན་པོ་ཆེ་སུ། ང་ནང་པ་སངས་རྒྱས་པ། སངས་རྒྱས་ཆོས་ཡག་ག་ཉོང་སང་ཤ་དབང་ནོ་ཉག་ས། སུའི་སུ་ན་ཀྲུ་ནོ་ཉག་ས། ཨི་ཙི་མ་ཚ་ཏོ་ཉེ་ཆ་ཕ་མར་པ་པེ་ནང་གྱེར་མཁན། ཕ་མར་པ་སི། མར་པ་ལོ་ཙཱ་བ་སི་ཉེ་ཆ་ཨོ་ཚོ་ཚ་མ་ཡ་ཉག་ས། ཉེ་ཆ་གནང་བ་ནོ་ཉག་ས། ཨོ་གསུངས་ད། ཡག་པར་ད་ནཱ་རོ་བོན་ཆུང་སི་ཨ་ན། ཡི་རོ་ཚོ་སོ་ན། ངའི་སྤྲུལ་པ་བསྡུར་བྱུང་ཉག་ས་ནས་སྤྲུལ་པ་སུ་ཐོབ་ནས་ཡི་གེ་དབང་དེ་ཉག་ས། ཨ་ཅག་པི། མཚོ་མ་ཕམ་ཉག་གན་དབུས་དེ་པླང་གོ་རུ་པླང་པླང་གོ་ཡོར་གོ་རུ་ནམ་མཚོ་མ་ཕམ་ཀོ་ར་ཡག་གི་བོར་ཆེ་ད། ཡིད། ལི་མི་ཏི་ཐོད་ཤོག་ནབ་ཁ་ཀྱང་། ཐི་ཚུ་ཤོག་ཡ་ཡུར། མཚོ་ནས་ནབ་ཁ་ལས་ཆ་ཡ་བུར་ལང་སུམ་ད། བི་སི་ཤ་ཏུ་ཉིན་ན། མི་ལ་རིན་པོ་ཆེ་ཉ་ཡི་སྐད་གྲགས་འཐེན་རྒྱུག་སི་ཀ་མ་ན་ཉག་ས། གཏེར་མོ་ཉེས་སུ་ཀན། ཡི་ཤ། ཨ་ནི་ཡི་ཤ་ཧ་ཆེ་རྒྱུ་སི་ཀ་མ་ན་ཉག་ས། ཡིན་ན་ཨོ་ཚོ་སོ་ན་ངོ་། སི་ལ་ང་དང་། ཨོ་ཚོ་སོ་ན། ཉེ་ཤ་སྤྲུལ་པ་ཁབ་ཏེ་དུར་ག་དེ་ཉ་པེ་ཅེ་ལང་སོང་ད། ལང་སོ་པོ་རྗེ་བཙུན་མི་ལ་སི་དེ། བེ་ལས་དྲག་སོ། རྗེ་བཙུན་མི་ལ་སི་མཚོ་མི་ཕམ། པ་ལང་ཁར་ག་ཀོར་མེ་དེ་ཙེ། རྗེ་བཙུན་མི་ལ་སི་ཙེ་སྐྱིལ་ཀྲུང་བཅས་སོང་ད་མཚོ་མི་ཕམ། ཙེ། གཟུགས་པོ་མཚོ་མི་ཕམ་ངམ་བེག་རྗེ་བཙུན་མི་ལ་རིན་པོ་ཆེ་སྐུ་བ་ཚུགས་ཀྱང་། རྗེ་བཙུན་མི་ལ་སྐུ་འཐེན་ཤོ་ཡ་མ་ནུ། མཚོ་སྤྲུལ་ཤོ་ཡ་གེ་ཡ་མ་ནུ་ཉོང་སོ་སེ་ཏེ་ཀུ། ད་འོ་ཡ་ཡ་སྤྲུལ་པ་བསྟན་ཉོང་། ཨ་ནི། དེ། རྗེ་བཙུན་མི་ལ་སི་མཚོ་ཆེ་ལབ་ཙེ་ཡུར་ཡིན་ཉོང་། ཨ་ནི་མཚོ་སྤྲུལ་ཤ་གོ་ཡ་མ་ཉོང་ལབ། འཐེན་ཤོ་ཡ་གེ་ཡ་མ་ཉོང་ཉོང་སོ་སེ་ཏེ་ཀུ། འོ་ཡ་སྟོན་ཉ། ནཱ་རོ་བོན་ཆུང་ཧ་ཆ་ཐུམ་ད་དེ་ཤུ། སྤྲུལ་པ་ཅི། ཟེར་དེ་ཡིག་ཚོ་ཁྱེད་ཚ་དེ་ངའི་ཡིན་ཉག་ས། ཡིག་སྤྲུལ་པ་ག་ངའི་ཡིད་མེ་ཆེ་ཉག་ས། ཡིག་སྤྲུལ་པ་ལྟ་ནུ་ག་ངའི་ཡིད་མེ་ཆེ་ཉག་ས། ད་ང་དེ་ནི་ཡིན་ན་འོ་ཚོ་གཟུགས་རང་ཉེའུ་ནས་ན། ཡིད་དབང་ཉེ་ན་ང་དེ་ནི་སུའི་དབང་ཏེ་ཤི་ཉག་ས། སྟོད་གངས་རིན་པོ་ཆེ་ཙེ་མི་སུ་ཀ་མ་ཐང་རུམ། སྟོད་གངས་རིན་པོ་ཆེ། ལེ་འུ་ཚོ་ཚེ་ཅི་ལན་ཆུ་སོང་སྟོད་གངས་རིན་པོ་ཆེ་ཙེ། ན་སུའི་དབང་ནི་ཡིད་ཀྱི་དབང་ཡག་ཆུ་ཉག་ས། ཨི་ཅིག་ཆོས་ཡག་པོ་དེ་ཉག་ས་ན་འོང་ང་ཅིག་ཆོས་ག་དེ་ཁོ་ཉན། བེ་ཏེ་ནས་ཁེ་ཚེ་ཉོ་རྗེ་བཙུན་མི་ལ་ཟིག་རིག་ཉོམ་ད། ཨ་ནི། རྗེ་བཙུན་མི་ལ། ཨ་ནི། ད་ཚེ་ཅི་ལ་ཞིག་སུ་ན་ལས་ཉན་ནས་ནམ་མི་ཁྱེད་དེ་ནི། ནཱ་རོ་བོན་ཆུང་ག་ཡུམ་ད། བེ་ནང་ད་ཡིན་ནམ་ད་ཚེ་ཆེ་ལྕགས། ད་ཆེ་ཆེག་ཏིང་ཆེག་ཏིང་། ཀི་ལོ་མི་ཊར་ཀི་ལོ་མི་ཊར་ཡུར་ཡི་ཡ། ནམ་དུང་ཡ། སྟོད་གངས་རིན་པོ་ཆེ་ཤོག་ག་ཡུར་ཧུར་གེ་དེ་ནམ་ད་བེ། ད་ཆེག་ཏིང་ཆེག་ཏིང་ཡ། ཡག་པོ་རྗེ་བཙུན་མི་ལས་སེམས་ཤུགས་ནོ། ནམ་ཁྱེར། ནམ་ཁྱེར་དུ། ཡག་པོ་ཨ་ནི་བླ་མ་རས་ཆུང་པ་སི་རྗེ་བཙུན་མི་ལ་སློབ་མ་ཅིག་གིས། ནཱ་རོ་བོན་ཆུང་ས་བདེ་ཆེན་ནས་ཡར་གེ་ཡ་སེ་སྟོད་གངས་རིན་པོ་ཆེ་རྩེ་ཡུལ་རོང་ས་ས་ནས་ཉ་བུད་ཀ་ཡུལ་རོང་དུར་ཉག་སེ། རྗེ་བཙུན་དོ་ནུ་སེམས་ཤོག་ཡོད་ཉ། སྟོད་གངས་རིན་པོ་ཆེ་ནཱ་རོ་བོན་ཆུང་ཞེས་བི་གྱོ་ཉག་སེ། བོན་པོ་ནང་ཞེས་བི་གྱོ་ཉག་སེ། ཡུལ་བཞེངས་པས་ཉ་ནན་ཏན་ཡ་སོང་བ་ལྟ་བུམ་ད། རྗེ་བཙུན་མི་ལ་ཡུལ་བཞེངས་ཡ་སྟོད་གངས་རིན་པོ་ཆེ་ཤོག་ཀ་ཡུལ་རྐྱང་དེ་ཟིག་འུམ་ད། ཟི་ཡི་མཐོང་བར་ད་རྗེ་བཙུན་མི་ལ་ཡུལ་གཟིགས་ནས་བལྟམས་པར། ནཱ་རོ་བོན་ཆུང་། ང་ད་ཟེར་བྱས། ལྕགས་ཡག་སེ་ཆེག་ཏིང་ཆེག་ཏིང་ཡ་ཡུལ་ཏད་གེ་མེ་མ་གཏོང་ཡ་ཐོར་ཏད་གེ་གནས་མྱོང་ད། སྟོད་གངས་རིན་པོ་ཆེ་ལོག་ག་ཐོར་ཏད། ཨི་ཅིག་རྗེ་བཙུན་མི་ལ་ཡུར་བཞེངས་སེ། ལམ་སང་ཐོག་ཚུར་པླང་ཤོང་དེ་ལྟར་པླང་ས་ར་ལྟར་ལྕགས་ཡག་པའི་ནང་རས་ཁྱེར་ཅིག་འདབ་མ་ཅིག་འོ་ཡ་ང་དང་ཞོ་པེམ་ངོ་པེམ་ངོ་ཏོ་ཅེ་ཡ་བཏང་སེ། ལམ་སང་པླང་ཟེར་ནས་དམ་པ་ཡོད། སྟོད་གངས་རིན་པོ་ཆེ་པླང་ཟེར་ཤོང་དོན་དམ་པ་ཡོད་སྟོད་གངས་རིན་པོ་ཆེ་རྩེ་འོང་ཐོང་ཕེབས་ལ་ང་ཡིན། འོང་ཐོག་པུར་འོང་ཐོག་པུར། ཨ་ནི། རྗེ་བཙུན་མི་ལ་གཟི་བརྗིད། བྱིན་རླབས་ཀྱི་མ་ཁྱབ་འུ་ཡག་སེ། ཨ་ནི་ནཱ་རོ་བོན་ཆུང་ནོམ་དུང་མུར་དེ་རུམ་ད་ཁོབ་དུང་མུར། དེར་བུར་ད་རྗེ་བཙུན་མི་ལ་ཐུགས་སྨོན་བྱེད་ཀྱི་མི་སྣང་། ཨེ་ནི་པས་ནད་ཙི་ག་མ་ར་སོ་ཡ་ས་སེ། ཨེ་ཅེ་མོ་གི་ཧ་ཆད། རྗེ་བཙུན་མི་ལས་བཤད་དེས། རྗེ་བཙུན་མི་ལ་ག་ཡང་འོང་ལོ་ན་བསམ་ཡོད་པ་བེ་ནང་ད་ཅི། ཨེ་ནི་མུར་བསགས་མུར་དེ་རུ་དེབ་ནས་བཏམ་པ་ད་མུར་བརླག་མུར་ཐར་ལང་གི་ཡིན་ད་ཐར་ཡ་ཅིག་ད་ལྟ་སྟོད་གངས་རིན་པོ་ཆེ། སྐོར་ར་ཡ་སི་ལ་ང་དང་། ལེམ་དང་གུ་གྱོ་གུ་གྱོ་ངོ་ཏོ་མོ་ནག་པོ། ད་རྗེ་བཙུན་མི་སི་ལ་ང་དང་ནཱ་རོ་བོན་ཆུང་གི་དག་མུར་བརླག་མུར་ཤོར་དེ་རུ། ཡི་ཅིག་པར་ཉེ་དུམ་དང་། ཡི་མྱོང་སོང་ཟེར་ཀ་ནི། ཡི་ཅིག་ད་རྗེ་བཙུན་མི་ལས་སི་ཉེ་དུམ། ཨེ་ནི། རྗེ་བཙུན་མི་ལས་ཞབས་པུས་ཞུ་གསུམ་ད་ཡི་དེ་སྤྲུལ་པ་ཅི། ཡི་གུ་ཚོ་ཡི་ཧ་ཆད། ཡི་གུ་ཡ་མཚན་འཐེན་ཤོར་རེ་ཉེ་ཡི་ཐབས་ཉེ། ཡིན་ནས་ངར་ཡི་གུ་སྟོད་གངས་རིན་པོ་ཆེ་སུ་ངར་གནས་ཚུལ་བྱེད་དགོས་སུ་ཉེ། བྱེ་མེད་དེ་ག་ས་ཅི་ཞེས་དེ་ཉ་ཡི་བསམ་མཐོང་བས་ཉོམ། ཉག་པོ་རྗེ་བཙུན་མི་ལ་སི་ཁོ་པར་དེ་གཞན་ཉག་ས་ཐོར་ཆད་ཐོང་ཐོར་རི་ཙ་ཏོ་ཨེ་དང་སུ་འོ་ཉག་ས། ཡག་པོ་ཁོ་ཧ་ལམ་དེ་ཆ་བོ་རི་དེ་ནོམ་སྟོད་གངས་རིན་པོ་ཆེ་རས་ཅི་ག་ནོམ་ང་དང་པར་ནས་ག་ཚེ་ཡ་མྱོང་སོ་སི་སྟེར་གོ་སོང་ཡི་ནཱ་རོ་བོན་ཆུང་སུ་མེ་ཨེ་ཅི་རི་ཅི་ཨིད་པི་སུམ་ད་ཨི་ཀི་རྗེ་བཙུན་མི་ལ་སི་ཁོ་སི་ཆ་བོ་ཨིད་མ་ཏོ་ཐོ་ཁོ་མ་ཆ་དོང་ཨིད་ནཱ་རོ་བོན་ཆུང་སུ་མེ་ཨིད་མོ་ལོ་རྒྱུས་ཚུ་ང་དང་ཀན་གོ་སོང་། ཨི་ཅིག་ཡུག་མུར་ཕེབས་འོམ་ད། ཨོ་ཙོ་ནེ་དོ་ནོ་གཏམ་གཡོར་ནོམ། མུར་ཕེབས་མོ། ཡུག་མུར་ཕེབས་རྒྱུ་གསར་པོར་རྗེ་བཙུན་མི་ལ་སི་ཨི་ན་མུར་སྟོད་གངས་རིན་པོ་ཆེ་དམངས་གཙོ་ངོ་རྒྱུ་ངོག་བྱིན་རླབས་ནི་ཐུགས་དེ་ཏིང་ངེ་འཛིན་བྱེད་ཀྱི་མ་གཏོགས་ཨུ་ཚུགས་མུར་ངོ་མོ་འོང་མེད་དེ་ཉི་མར་ཉིན་ན་ཤེར་རྒྱུ་མུར་ཉེ། ཡག་སི་ཡུག་མོ་རྗེ་བཙུན་མི་ལ་རིན་པོ་ཆེ་ཐུགས་སྨོན་ཟེར་གི་ཡག་མོར་མ་འོང་། འོང་པོ་ནཱ་རོ་བོན་ཆུང་སི་ངར་ཨུ་ཚུགས་གནས་ཚུལ་ཡང་ཡང་བྱེད་སྤྲེའུ་སུ་མེད་དེ་ཨི་ནང་སི་བསམ་མཐོང་བས་ཉག་སི་སོང་། ར་པུར་མོ་སྟོད་གངས་རིན་པོ་ཆེ་རས་བྱས། རི་པྲེ་དེ་ནོ་ཨི་ནང་ཨོ་ཙུ་སུ་ག་ཉེ་ཨི་དང་ཨོ་ས་ཆུ་ཚུ་ཨི་དང་ད་ཡ་ཉག་སི་རྗེ་བཙུན་མི་ལས་ཤི་གནང་། ད་ལྟ་འུ་ཚོ་ང་དང་གྲུ་པ་ཚང་སྟོད་གངས་རིན་པོ་ཆེ་རས་བྱས་ནཱ་རོ་བོན་ཆུང་སུ་མེ་ར་གོར་ཆེ་ཨེ་ནི་ཨི་ཅི་རིགས་ཚབ་ཆེ་མི་ད་ཨི་རྩེ་ཆེ་འུ་ནཱ་རོ་བོན་ཆུང་འོང་དགོས་སུ་རྒྱུ་མཚན་ཨི་ཅི་མི་ད། ཡག་པོར་ད་ཨི་ལོག་ཅིག་གྱུར་རྩེ་ཆེ་འོང་པོར་སི་ལ་ང་དང་ཡིན་ཨི་ལོག་ཆེ་ནཱ་རོ་བོན་ཆུང་སུ་མེ་རྩེག་བྲག་ཨི་ལོག་ཆེ་ཨེ་ནི་མུ་གུར་བྲད་མེ་ལི་དང་རང་བྱོན་ནོམ་ད་སློབ་དཔོན་རིན་པོ་ཆེ་སི་བྱིན་གྱིས་བརླབས་ཉོ། ཨེ་ནས་ལོག་ཆེ་ཚེ་བུམ་ནོམ་ད་ཨེ་ཅེ་སྨོན་ལམ་བཏབ་དགོས་སུམ་རང་ཚེ་དགོས་དེ་ནས་ན། ཨེ་ནས་ཨི་ལོག་ཆེ་པླང་ནི་ལེ་རང་བྱོན་ནོམ། རང་བྱོན་འདྲ་མ་འགྲོ་ནོམ་མྱོང་ཚོགས་ཨེ་ཅེ་བྱེད་ཡིན། ཨེ་ཅེ་བརྟག་པ་བྱེད། སི་ལ་ང་དང་ཡིན་ན། སྟོད་གངས་རིན་པོ་ཆེ་ལོག་ག་སེང་གེ་རང་བྱོན་ནོམ། ཨི་ཅི་སྟོད་གངས་རིན་པོ་ཆེ་ནི་ནཱ་རོ་བོན་ཆུང་སུ་མེ་བྲལ་ཅིག་ཐོར་སྟོང་པོ་ནོམ། ཨི་གས་ཡིན་ནི་གྲིབ་ཀ་དེ་མེ། སྟོད་གངས་རིན་པོ་ཆེ་སྐོར་ར་ཡག་པོ་སུམ་ད། སྟོད་གངས་རིན་པོ་ཆེ་སྐོར་ར་ཡོད་ཅིག་གི། ཨ་ནི། ང་དང་སྐོར་ར་ཐི་ཡོད་ཅིག་གི། སྟོད་གངས་རིན་པོ་ཆེ་དངོས་གནས་ཐོག་སྐོར་ར་ཡོད་ནི་ཕན་ཡོན་ཐི་དམ་པ་ཐུབ་དུམ། ཨི་ཅིག་དོན་དག་ཡིན། འུ་ཧ་ཆ་ཏུ་དི་བྱིན་རླབས་ཐེབས་དི་ཡིན་པོར། ནི་དངོས་གནས་དྲང་གནས་ཡང་ན་སྟོད་གངས་རིན་པོ་ཆེ་ད་དུ་ཡོད་ཙེ་དོ་ནུ་གོར་ཐི་ནོམ། ཨི་རྗེ་བཙུན་མི་ལ་སྐུའི་ཚབ་ཡིན་པོར། ཨི་ད་ཞུགས་མིན་སི་ཨི་ཙེ་ཐེ་ག་བྲ་ཏེ་ཐི་གོར་ཏོ་ཧ་ཏི་ཉན་ནི་རྗེ་བཙུན་མི་ལ་སྐུའི་ཚབ་ཡིན་ད་ཅི། བ་དེ་སི་ཉན་རྗེ་བཙུན་མི་ལ་དབུ་ཞྭ་ཡིན་ཉེ་དུམ། པེ་རྗེ་བཙུན་མི་ལ་ད་དབུ་ཞྭ་ད་ཞེ་དེ་ནེག་སམ་མ་ནོག་སམ་མ་གན་ཤི་ནན་ཨུམ་དེ་ང་དང་ཤེས་དུམ་ག་ཡ་ཡིན་ནའི་ཨུ་དེ་དེ་པེ་ཀི་ཡུ་དང་ད་ཀྲི་དུམ། ཨུ་ཚུགས་ལྷུན། རི་རྒྱལ་བ་དེ། རི་རྒྱལ་ཉེ་པོ་རི་རྒྱལ་པོ་ཉེ་དུམ། སྟོད་གངས་རིན་པོ་ཆེ་ཉེ་དུམ། གངས་རི་ཏི་སེ་ཡེ་ཉེ་དུམ། རང་བཞིན་ལྷུན་པོ་ཡེ་ཉེ་དུམ། བ་དེ་རི་རྒྱལ་ལྷུན་པོ་ཡེ་མ་ག་ནུ་ཨེ་ནི་མེ། བ་དེ་སེ་ཉེ་དུམ་བོན་ཉེ་ཁན་ན་ཚིག་མི་སོད་ཀྱི་སྙིང་ཆོས་པོ་ཕི་དུམ་ཉེ། ཡི་རྩ་བ་ཉིད་ནས་མེ་ནུམ། ཨུ་དང་ད་སི་ཀ་མ་ག་ནུག་ཏ་ཨི་མེ་ཨུ་ནང་མེ་ན། བོན་ནང་དེ་ནོ་བ་བོན་ཉེ་མུ་ནུ་མ་དོ་ནས་ནི་ཨུ་དང་སེ་ཅིག་ང་དང་ཤར་རྙོག་དྲོ་ཅིག་ཡོད་ཉེ་ང་རེད། དམར་མཆོད་ཡ་དོམ་པི་སེམས་ཅན་གསོད་དེ་དམར་མཆོད་ཡོད་ནོམ། མི་གི་ཨན་མི་གསོད་དེ་སྙིང་ཕུ་ཡི་ཨོ་ཡ་མཆོད་པ་ཡོད་དགོས་ན་གཏམ་རང་ཐོས་མ་མྱོང་། ཨུ་དང་དེ་ང་དང་། སི་མེ་ཐོ་ཏ་ཀི་ཏབ་དེ་ག་བུའི་ཉིག་པོར་ཞིག་ཨུམ་དེ་ལ་ཡག་པོར་དེ་སི་མེ་ཐོ་ཏ་གཏམ་ལ་ཤ་དེ་ལུམ་པ་ནས་ང་ཨ་ནི་སི་ལ་ང་ད་ལྟ་བ་ལོག་པ་ཨུམ་དེ་ལ་སྐད་འཁོར་ཡོད་ཉེ་ག་ནོ་མེ་ཨུ་དང་མ་ག་ནོ་ཏ་ཡིན། ཡིད་མེད་ནོ། ད་བོན་ཉེ་ག་ན་ཧ་ཡིན་ན་བོན་ཉེ་ག་ཕྱི་པ་རང་ཡིན་པར། ད་ཡིན་ནོ་བར་ད་ད་རང་ས་རྒྱལ་བ་རིན་པོ་ཆེ་ཚེ་སློབ་གཉེར་གཙོ་ནང་པའི་གཞུང་རང་རྩོད་ཐུབ་མ་མེད་ན། པོན་ནང་། ད་སྐྱབས་ག་ཡིན། ག་ཡིན་ན་ང་ནི་མ་ག་ཤེས་ན་མེད་ན་ནང་པའི་གཞུང་རང་རྩོད་དུམ་དེ་ནོ་བོན་པོ་ཨོ་ཡ་ཡིན། ཨ་ནི་ཟེར་ལ་ཨང་ཀི་རྒྱ་ནི་ལེན་ཆེ། ད་བར་བླ་མ་ཞབས་ཕྱི་ག་འོང་དུམ་ད། བླ་མ་ཞབས་ཕྱི་ཉན་མེད་ཆེ། རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་3་བྱས་ཨུ་ཚུགས་ཀྱ། ཤོ་བ་གདན་འདྲེན་ཞུ་དགོས་ཨོ་ཙོ་ཕ་བས་ཉག་སེ། ང་ནང་ལུང་པ་སྨོན་ལམ་བཏབ་རྒྱུ་ཉག་སེ་ཨོ་ཙོ་ཕ་བས་ཡག་སེ། ཨ་ནི་མར་མོན་ཤོ་ག་ཐུགས་སྨོན་གནང་པོ་འཁོར་ཚེ་ཆེ་མར་གྱི་ཞབས་ཕྱི་ཐི། ད་མར་ཕེབས་རྒྱུག་པས་ན། ཨེ་ཅིག་ཐུགས་སྨོན་གནང་ཚར་རུ་མེད། ད་ཡར་བོད་ཀ་ཕེབས་དུས་ངས་ཐོས་རྒྱབ་ཆེ་ཞབས་ཕྱི་ཐི་ཡ་ཡར་ད་ཀྱི་རུ་ཞབས་ཕྱི་ཐི་ཡ། འུ་ཞབས་ཕྱི་ཚུ་ཡིན་པར་ད། ཨ་ནི་ཨེ་ཅེ། མི་སི་མ་ཐོ་སོ་པོང་པོང་ཙུ་རང་ཡ་ཨ་ཉོམ་ད། ལྷ་ནང་ཨེ་ཀ་ཙུ་རང་འོང་ནོ་ཆུན་མེ་ཨེ་ཅིམ་ད། ཨ་ནི། 1685་ཅིག་འུ་ཚོ་ཡ་གདན་འདྲེན་ཞུ་སོང་། འུ་བླ་མ་ཞབས་ཕྱི་ཉན་མཁན་གྱི་གནས་ཅིག་ཨེ་ཅིམ། ཨེ་ཅེ་ད་རྒྱ་ནི་འབྲུག་ཆེ། རྒྱ་གར་དམག་ག་ཡོད་ཟེར་ནས་ནོ་གུ་ལ་ཉན་གཡག་གནང་བ་ཏོ་དེ་ནོ་མུ་བར་ལོག་ག་ཨེ་ཅིག་ནོ་གུ་ལ་ཉན་མེང་ཐོག་གོ་སུ་ཨེ་ཅིམ་ད། ད་འུ་ཚོ་སྐོར་སྨན་པའི་རྒྱལ་ལིམ་གོ་ཚར་རུ། དེ་ནས་ཡང་ལམ་ཁ་ཅིག་མཐོང་གི་འདུག་ཨ། དེ་ལམ་ཁ་དེ་བོད་ལ་འགྲོ་ས། ཨ་ནི་དེ་ནས་ཡར་བྱས་ནས་དེ་ནས་ཚུར་བསྐོར་ནས་ནུབ་ཕྱོགས་ལ་མར་བསྐོར་ནས་སྟག་ཚང་འགྲོ་ས། ཨ་ནི་དེ་ནས་ཡར་བྱས་ནས་སྦོམ་ལ་འགྲོ་ས། ཨ་ནི་རི་དེ་གའི་ཆ་ཚང་གངས་རི་དེ་གའི་ཆ་ཚང་དམ་ཅན་དང་དཔལ་ལྡན་ལྷ་མོ་དང་མགོན་པོ་དང་། དེ་འདྲའི་ཨ་ནི་རྩ་གསུམ་ཟེར་ལ་ང་དང་ལྷ་ཡི་ཨ་ནི་གནས་རི་དང་ཨ་ནི་སྲུང་མའི་གནས་རི་ཆ་ཚང་དེ་འདྲའི་སྐོར་ནས་ཡོད་ཡིན་པ་རེད། ང་ཚོ་བོད་ཡུལ་སྐྱིད་མོ་ལྗོངས་འདི། ཨ་ནི་དེ་ལ་སྤྱིར་བཏང་རྟ་དབང་རང་ལ་ཡ་མཚོ་བརྒྱ་དང་བརྒྱད་ཡོད་ཡིན་པ་རེད། ཆ་ཚང་ལྷ་ཡི། ཨ་ནི་དེ་ལ་ཡང་ཨ་ནི་དེའི་རི་པ་ར་ལ་ཕ་མཚོ་མང་པོ་ཞེ་པོ་ཅིག་ཡོད་ཡིན་པ་རེད་ད། ཨ་ནི་ལྷ་ཡི་བླ་མཚོ། ལྷ་ཆགས་ས། དེ་འདྲའི་ཤ་སྟག་ཡིན་པ་རེད།